དཔལ་ལྡན་སྐད་འཕྲིན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་། ཨ་ནི་ཚོགས་མི་ཚང་མ་ལ་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དོ་དགོང་2019ལོའི་ཨ་ནི་སྤྱི་ཟླ་10པའི་ཚེས་པ་31ཉིན་མོ་དེ་རེད། ད་ད་ལྟ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ནས་ཨ་ནི་པཎ་གྲུབ་13པ་ཨ་ནི་འཕགས་པ་གྲོལ་སྡེའི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས། ཨ་ནི་ད་དང་པོ་དུ་བ་ད་ལྟ་འཕགས་པ་གྲོལ་སྡེའི་གསུང་ནས་འཕྲོས་བྱས་ད་དང་པོ་ངོ་སྤྲོད་ཞུ་ཡ་དེ་གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་ཨ་ནི་ཕར་ཕྱིན་གྱི་མཚམས་སྦྱོར་མདོར་བསྡུས་བྱས་བྱས་འོ་ད་དེའི་འདིར་མ་ས་བཅད་བདུན་བརྒྱད་བྱས་ཏེ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་གི་ཡིན། ད་ཕར་ཕྱིན་ངོ་སྤྲོད་ཞུ་ཡ་དེ་སྤྱི་ཡོངས་ད་ལྟ་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་དབང་དུ་བཏང་བ་ཡིན་ན། ཨ་ནི་ཀླུ་སྒྲུབ་དང་ཨཱརྱ་དེ་བ་རྣམ་པ་གཉིས་འདིའི་ཚད་མའི་ཁ་སང་མངོན་པའི་རྒྱན་བྱས། དེ་ནས་ཐོགས་མེད་དང་དབྱིག་གཉེན་རྣམ་པ་གཉིས་འདི་མངོན་པའི་རྒྱན། ཕྱོགས་གླང་དང་ཆོས་གྲགས་རྣམ་པ་གཉིས་འདི་ཚད་མའི་རྒྱན། དེ་དྲུག་དེ་ལས་རྒྱན་དྲུག་བྱས། ད་དེ་ནས་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་འདི་ཕྱོགས་གཉིས་འདི་ད་ལྟ་འདུལ་བའི་རྒྱན་ཆགས་བསྡད་ཡོད་རེད། འོ་དེ་འདྲའི་བྱས་ནས་གང་ལྟར་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ལ་ཨ་ནི་དབུ་མ་དང་མངོན་པ་དང་ཨ་ནི་ཚད་མ་དང་འདུལ་བ་མ་གཏོགས་ཕར་ཕྱིན་གྱི་ད་སློབ་དཔོན་དང་གཞུང་གི་དེའི་སྐོར་དེའི་རྒྱན་དེ་ཚང་ཡོད་མེད་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཕགས་སེང་གཉིས་བྱས་བྱས་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་རྣམ་པ་གཉིས་དེ་ང་ཚོ་ཕར་ཕྱིན་གྱི་རྒྱན་ཡིན་པ་ཡིན་ཙང་ཨ་ནི་དེ་གཉིས་དེ་རྒྱན་དྲུག་མཆོག་གཉིས་ནང་ལ་མེད་པ་ཡིན་ཙང་པཎ་གྲུབ་17ནང་ལ་དམིགས་བསལ་གྱི་ཞལ་བཀོད་གནང་དགོས་ཡ་གི་དགོས་པ་རྒྱུ་མཚན་གཅིག་དེ་གཞུང་ཆེན་བཀའ་པོད་ལྔའི་ཐོག་ནས་ཆ་ཚང་གི་ཚང་དགོས་ཡ་གི་གནད་འགག་འདྲ་པོ་གཟིགས་ནས་དེ་གསར་གཏོད་གནང་བ་རེད། དེ་ཡིན་དུས་དེ་ད་ལྟ་དོ་དགོང་ང་ཚོ་ཕར་ཕྱིན་གྱི་རྒྱན་ནང་ལོགས་ནས་ད་འཕགས་སེང་གཉིས་གསུངས་པ་ནང་བཞིན་དོ་དགོང་ད་ལྟ་ང་ཚོས་འཕགས་པ་གྲོལ་སྡེ་རྣམ་ཐར་ངོ་སྤྲོད་ཞུ་གི་ཡོད་པ་ཡིན་ཙང་ཨ་ནི་དེའི་གསུང་དང་འཕྲོས་ནས་དོ་དགོང་ང་ཚོ་ཡང་ཕར་ཕྱིན་གྱི་གཞུང་འདི་དེ་མ་ངོ་སྤྲོད་མཚམས་སྦྱོར་ཞིག་ཞུ་ཐུབ་པ་ཡིན་པ་ཡིན་ན་ད་ང་ཚོ་དེའི་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་འོ་ཚོགས་པ་དེའི་ནང་ལོགས་ལ་ཁྱིམ་པའི་བདག་པོ་ཨ་ནི་དགོངས་པའི་མངའ་བདག་མང་པོ་ཞིག་ཡོད་རེད། རྣམ་པ་ཚོ་ལ་ད་ངས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ཐུབ་པའི་འགན་སུ་གི་མ་རེད། ཡང་ཡིན་པ་ཡིན་ནའི་ད་ང་དང་ང་འདྲ་བ་དེ་འདྲས་གལ་སྲིད་ཡོད་པ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཡང་ངོ་སྤྲོད་འདྲ་པོ་ཅིག་ཐུབ་པའི་གསོལ་བ་ཡིན་ན་དོ་དགོང་འཕགས་པ་གྲོལ་སྡེའི་རྣམ་ཐར་གྱི་དེ་ནས་འཕྲོས་བྱས་ཡང་ང་ཚོ་ཕར་ཕྱིན་གྱི་གཞུང་འདི་ཏོག་ཙམ་ངོ་སྤྲོད་ཞུས་པ་ཡིན་ན་ཏོག་ཙམ་ཅུང་ཟད་ཐུབ་པའི་གསོལ་སྲིད་པ་རེད། དེ་འདྲ་ཡིན་དུས་ཡང་འདིར་མ་ང་ཚོ་ད་ག་ཚོད་དུས་ཚོད་རྒྱས་བཅད་འདྲ་པོ་བྱས་ནས་ཚར་དགོས་ཡ་གི་གལ་མེད་པ་བྱས་ད་ཚོགས་གཙོ་མཆོག་གིས་ཨ་ནི་དགོངས་པ་རྒྱ་ཆེན་པོའི་ཐོག་ནས་གུ་ཡངས་པོའི་ཐོག་ནས་མ་དུས་ཚོད་རྒྱས་བཅད་མེད་པ་བྱས་ཨ་ནི་འདིར་མ་བཀའ་འཁྲོལ་གནང་བ་ཡིན་ཙང་ཞུ་དུས་ཞུ་བདེ་པོ་རུ་བྱེད་ཐུབ། དེ་འདྲ་ཡིན་དུས་ད་གང་ལྟར་མདོར་བསྡུས་པ་ཡིན་ན་ཟླ་ཉིན་སྤྱི་ཟླ་དང་པོའི་ཚེས་པ་15འི་ཉིན་མོ་དེ་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་པཎ་གྲུབ་17གྱི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་ངའི་ངོས་ནས་ངོ་སྤྲོད་ཞུ་ཡ་དེ་དབུ་འཛུགས་ཞུས་པ་རེད། ད་ད་ལོའི་སྤྱི་ཟླ་དང་པོའི་ཟེར་བ་ད་ད་ལོ་ཟེར་བ་རེད་ཅེས་གང་ལྟར་སྤྱི་ལོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་15གང་ལྟར་ལོ་གཅིག་ཏག་ཏག་འཁོར་དུས་ངས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་པཎ་གྲུབ་17གྱི་རྣམ་ཐར་དེ་གའི་ཆ་ཚང་ཅིག་རྣམ་པ་ཚོ་ལ་ལོ་གཅིག་ནང་ལ་ཏག་ཏག་ཞུས་ཚར་བ་ཞུ་ཡག་གི་འཆར་གཞི་ཡོད། ཨ་ནི་དེའི་རྗེས་ལ་གཏམ་བཤད་གནང་མཁན་ངོ་སྤྲོད་ཞུ་མཁན་ག་རེ་ཡིན་པ་ཡིན་ནའི་ཨ་ནི་ཚོགས་གཙོ་མཆོག་གིས་དེ་ལུགས་གྲ་སྒྲིག་གནང་རོགས་གནང་། གྲ་སྒྲིག་མ་ཤེས་ཡོད་འདུག་འོ་དེ་འདྲ་ཡིན་དུས་ད་གང་ལྟར་དེ་ནི་མ་ད་དུང་ཟླ་བ་གསུམ་ཙམ་ཡོད་པ་ཡིན་ཙང་དེའི་ནང་ལོགས་ལ་ད་པཎ་གྲུབ་དེ་ནི་མ་བཞི་ཙམ་ཞིག་མ་གཏོགས་ལྷག་ཡོད་མ་རེད། དེ་ཡིན་དུས་དེ་ཕལ་ཆེར་ཟླ་བ་རེ་རེ་ནང་ལ་ཕལ་ཆེར་གྲུབ་འགྲོ་ཡ་ཞིག་རེད། གང་ཡིན་ཟེར་ན་དེ་ནི་མ་སློབ་དཔོན་སེང་གེ་བཟང་པོ་དང་ཡོན་ཏན་འོད་དང་ཤཱཀྱ་འོད་དེ་གྱད་ད་ང་ཚོ་པཎ་གྲུབ་17གྱི་ནང་ལོགས་ནས་དཔྱད་གཞིའི་ཡིག་ཆ་དཀོན་ཤོས་དེ་ཡིན་དུས་རྣམ་ཐར་ཞིབ་པོ་ཞིག་ཞུ་དགོས་བསམ་པ་ཡིན་ནའི། དེ་ནང་བཞིན་ཞུ་འདོད་ཡོད་པ་ཡིན་ནའི་འོ་ད་དེ་ཚོའི་དཔྱད་གཞིའི་ཡིག་ཆ་ཧ་ཅང་གི་དཀོན་པོ་ཡིན་པ་ཡིན་ཙང་ཨ་ནི་པཎ་གྲུབ་གཞན་དག་ནང་བཞིན་བྱས་རྒྱས་པོ་ཕལ་ཆེར་ཞུ་ཡ་ཡོད་མ་རེད། དེ་ཡིན་དུས་ཡང་དེ་མ་དེ་ནས་འཕྲོས་བྱས་ཨ་ནི་དོ་དགོང་ཕར་ཕྱིན་གྱི་གཞུང་འདིའི་འཕགས་པ་གྲོལ་སྡེའི་གསུང་དང་འབྲེལ་བ་ཡོད་པའི་ཆ་ནས་དེ་རྒྱས་པར་ཞུས་ན་བསམ་སོང་། འོ་དེ་ཡིན་དུས་ད་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ཕར་ཕྱིན་གཞུང་གི་མཚམས་སྦྱོར་སྙིང་བསྡུས་སུ་བཀོད་པ་ནང་བཞིན་ད་དེ་ལ་ཡང་སྡེ་ཚན་དབྱེ་བ་ཕྱེ་ནས་སྡེ་ཚན་བདུན་ཙམ་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་གི་ཡིན། ཏོག་ཙམ་ང་ཚོ་ཁ་གསལ་ལ་གོ་བདེ་བ། ཨ་ནི་ཡིད་ལ་འཛིན་བདེ་བ་འཇུག་པ་བདེ་བ་ལ་སོགས་པ་དེ་འདྲ་གི་ཁྱད་ཆོས་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྡེ་ཚན་སྡེ་ཚན་ལ་དབྱེ་བ་ཕྱེ་ནས་ཐོག་མར་སྡེ་ཚན་དང་པོ་དེ་ལ་ཨ་ནི་ཕར་ཕྱིན་གྱི་སྐོར་བྱུང་ཚུལ་ཟེར་དེ། དེ་ནས་འགོ་བཙུགས་ནས་ཞུ་ཡ་བྱས། ད་དེ་ཡང་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་ཅིང་གསོལ་བ་འདེབས་པའི་རབ་ཏུ་བྱེད་པའི་ས་ཀ་བཞི་པ་ནས་ལུང་བཞིན་དྲངས་ནས་ངོ་སྤྲོད་ཞུ་གི་ཡིན། ད་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597དང་། 97ལོ་ལ་ཡང་ཨ་ནི་སྐུ་འཁྲུངས། 1659དང་60དེ་གཉིས་གང་རུང་ཅིག་ལ་ཡང་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་ཀ་པ་དེ་རེད། ས་སྐྱ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་18པའི་མདུན་ཤོག་ཡིག་ཕྲེང་དྲུག་པ་ནས་ཨ་ནི་ད་ལྟ་ང་ཚོ་ཕར་ཕྱིན་གྱི་གཞུང་དང་འབྲེལ་བ་ཡོད་པའི་བསྟོད་པ་དེ་ལ་ཡང་དེ་གསུངས་བཞག། ཟབ་ཡངས་ཆོས་མཛོད་མངོན་པའི་སྡེ་སྣོད་དང་། སྦས་དོན་མངོན་རྟོགས་འགྲོ་ལ་གསལ་མཛད་པ། ས་གསུམ་མངའ་བདག་འཕགས་པ་ཐོགས་མེད་ཀྱི། ཞབས་པད་དྲི་མ་མེད་ལ་ཕྱག་འཚལ་ལོ། གང་གིས་ཕྱེ་བའི་གནད་བརྒྱད་མངོན་རྟོགས་རིམ། བློ་བཟང་སྣོད་དང་ལྡན་པའི་གདུལ་བྱ་ལ། མཆོག་ཏུ་སྤེལ་མཛད་ཀུན་མཁྱེན་དབྱིག་གཉེན་ཞབས། རྗེས་འབྲང་བཅས་ལ་བདག་ཡིད་དང་བས་འདུད་ཅེས། འོ་དེ་གསུངས་ཤག་ད་དེ་རྗེས་འབྲང་གསུངས་ཡོང་དུས་དེའི་རྗེས་འབྲང་གི་ནང་ལོགས་ལ་སློབ་དཔོན་ཀླུ་ལྡན། དེ་ནས་རྒྱལ་སྲས་དོན་བཟང་མཁན་པོ་ད་ལྟ་ཆོས་སྐྱོང་དེ་ནང་བཞིན་ངོ་བོ་ཉིད་མེད་པར་སྨྲ་བ་དེ་ནང་བཞིན་གྱི་བླ་མ་སིནྡྷུ་པ་སློབ་དཔོན་ཤཱནྟི་པ་ལ་སོགས་པ་དེ་འདྲའི་གི་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་པཎྜི་ཏ་སྙན་གྲགས་ཅན་མང་པོ་ཞིག་ཡོད་རེད། ད་དེའི་ནང་ནས་ད་གཙོ་བོ་གཅིག་དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་ཁོང་ལ་ཡ་ཐོག་མར་ད་དེའི་སྲོལ་འདྲ་པོ་སྟོན་མཁན་དེ་རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་བྱས་ཐོགས་མེད་སྐུ་མཆེད་རྣམ་པ་གཉིས་རེད། དེ་ནས་ཨ་ནི་འཕགས་པ་གྲོལ་སྡེ་ནས་མར་སེང་བཟང་ནས་བྱས་ནས་བརྒྱུད་པ་ཡིན་པ་ཡིན་ཙང་འོ་དེ་འདྲ་བྱས་ནས་གང་ལྟར་བརྒྱུད་པ་དང་རྗེས་འབྲང་དེ་ཚོ་ལ་ཡ་བསྟོད་ཕྱག་སྔོན་དུ་བཏང་ནས་ཨ་ནི་ད་ལྟ་ཕར་ཕྱིན་གྱི་ངོ་སྤྲོད་ཞུ་ཡ་དེ་ས་བཅད་བདུན་ཙམ་ཅིག་ཐོག་ནས་ངོ་སྤྲོད་མཚམས་སྦྱོར་ཞུ་གི་ཡིན། ད་ངོ་སྤྲོད་མཚམས་སྦྱོར་ཞུ་ཡ་གི་དེ་ཚེ་དང་པོ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་རེད། ཕར་ཕྱིན་གྱི་གཞུང་བྱུང་ཚུལ་ཟེར་ཡ་དེ་རེད། ད་ཕར་ཕྱིན་ཟེར་ཡ་དེ། དེ་འདྲ་ཡིན་དུས་ད་ང་ལ་ཕར་ཕྱིན་གཞུང་བྱུང་ཚུལ་གྱི་ལ་ཡ་ཐོག་མར་ང་ཚོ་ཕར་ཕྱིན་ཟེར་ཡ་གི་ཨ་ནི་ཚིག་འགྲེལ་གོ་དོན་དེ་ཞུ་ཡ་བྱས། ད་ཕར་ཕྱིན་ཟེར་ཡ་དེ་ང་ཚོ་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེའི་ཚིག་ཚུར་བསྡུས་པའི་ཚིག་བསྡུས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་ཚིག་འདི་ཕར་ཁ་ཕྲལ་ནས་གོ་བ་ལེན་པ་ཡིན་ན་ཕ་རོལ་ཟེར་ཡ་དེ་ཨ་ནི་འཁོར་བ་ཕྲ་རགས་རྒྱ་མཚོའི་ཕ་རོལ་ལ་ཡ་གོ་དགོས་ཡ། ཨ་ནི་ཕྱིན་ཟེར་ཡ་དེ་ལ་ཡ་དེ་ལ་ཕྱིན་བྱེད་དང་ཕྱིན་ཟིན་པ་ཟེར་བྱས་དེ་ཚེ་གང་གཉིས་ལ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ད་ཕྱིན་བྱེད་དང་ཕྱིན་ཟིན་པ་གཉིས་ཀྱི་ནང་ལོགས་ནས་ཨ་ནི་བྱང་ཆུབ་སེམས་དཔའི་ལམ་ཐམས་ཅད་ཨ་ནི་ཕ་རོལ་ཏུ་ཕྱིན་བྱེད་ཀྱི་དེ་ལས་ཕྱིན་བྱེད་ཆགས་བསྡད་ཡོད་རེད། དེ་ང་ཚོ་ལམ་ཤེར་ཕྱིན་ཟེར་གྱི་ཡོད་རེད། དེ་ནས་སངས་རྒྱས་ཀྱི་མཁྱེན་པ་དེ་ཕ་རོལ་ཏུ་ཕྱིན་ཟིན་པའི་ཨ་ནི་ད་འབྲས་བུ་ཤེར་ཕྱིན་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་ནས་གང་ལྟར་ལམ་ཤེར་ཕྱིན་དང་ག་ཚོད་ད་ཕྱིན་བྱེད་ཀྱི་ལམ་ཤེར་ཕྱིན་ཨ་ནི་ཕྱིན་ཟིན་པའི་འབྲས་བུ་ཤེར་ཕྱིན་དེ་གཉིས་གཉིས་བརྗོད་བྱར་བྱེད་པའི་བསྟན་བཅོས་ལ་ཡང་ཨ་ནི་གཞུང་ཤེར་ཕྱིན་ཟེར་བྱས་ད་ལྟ་ང་ཚོས་ཡོངས་གྲགས་ཀྱི་ཤེར་ཕྱིན་བྱུང་ཚུལ་ཟེར་ཡ་དེ་ཨ་ནི་གཞུང་ཤེར་ཕྱིན་ལ་ཡང་བསྟན་བཅོས་ཤེར་ཕྱིན་ལ་ཡང་གོ་གི་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ཤེར་ཕྱིན་ལ་ཡང་ཨ་ནི་གཞུང་དང་ལམ་དང་འབྲས་བུ་བྱས་བྱས་ཨ་ནི་གཞུང་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་བྱས་བྱས་གསུམ་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་དེ་ཨ་ནི་གཞུང་ཆེན་བཀའ་པོད་ལྔའི་ནང་གསེས་ཀྱི་ཕར་ཕྱིན་གྱི་གཞུང་ཤེར་ཕྱིན་དེ་འདི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྐབས་དེའི་ཕར་ཕྱིན་ཟེར་ཡ་དེ་ཨ་ནི་ཕར་ཕྱིན་དྲུག་དང་ཨ་ནི་ཕར་ཕྱིན་10་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་གོ་རྒྱུ་མ་ཡིན་པ། ཨ་ནི་ཕར་ཕྱིན་གྱི་གཞུང་ལ་ནི་གཞུང་རང་ལ་ཡང་གཞུང་ཤེར་ཕྱིན་ལ་ཡང་ཨ་ནི་གོ་དགོས་ཀྱི་ཡོད་རེད། རྣམ་པ་ཚོས་དེ་ལ་དགོངས་པ་བཞེས་རོགས་གནང་། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འབྲས་བུ་ཤེར་ཕྱིན་མ་ཐོབ་པའི་བར་ལ་ཡང་ཨ་ནི་ལམ་ཤེར་ཕྱིན་ལ་ཉམས་ལེན་བྱེད་ཡ་དེ་ནང་བཞིན་གྱི་གཞུང་ཤེར་ཕྱིན་ལ་ཡང་ཨ་ནི་ཐོས་བསམ་སློབ་གཉེར་མཐར་ཕྱིན་པ་ཅིག་བྱེད་དགོས་པ་དེ་འདྲ་ཅིག་གསུང་གི་ཡོད་རེད། འོ་ད་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱིས་མཛད་པའི་བྱམས་ཆོས་སྡེ་ལྔའི་མདོ་དོན་ད་ལྟ་བྱམས་མགོན་དགྱེས་པའི་མཆོད་སྤྲིན་ཟེར་ཡ་དེའི་ནང་ལོགས་དེ་འདྲ་ཅིག་གསུངས་ཤག་ད་ཅོ་ནེ་གྲགས་པ་བཤད་སྒྲུབ་མཆོག་དེ་1675ལོ་ལ་སྐུ་འཁྲུངས་ནས་1748ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ཨ་ནི་ད་ལྟ་བྱམས་ཆོས་སྡེ་ལྔའི་མདོ་དོན་བྱམས་མགོན་དགྱེས་པའི་མཆོད་སྤྲིན་གྱི་ཁུངས་དེ་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་འབུམ་པོད་16པ་དེ་རེད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་28ཀྱི་ནང་ལོགས་ལ་ཨ་ནི་ཐུབ་པས་རང་གི་འཁོར་ལ་བརྟགས་པའི་ཚེ། ཁྱོད་དང་མཚུངས་པའི་རྒྱལ་སྲས་མ་གཟིགས་ནས། ཁྱོད་ནི་རྒྱལ་ཚབ་དམ་པར་དབང་བསྐུར་བ། རྒྱལ་བ་གཉིས་པ་མི་ཕམ་མགོན་ལ་འདུད། དེ་ཚེ་རྒྱལ་བས་འོད་སྲུང་ཆེ་ལ་སོགས། ཐེག་ཆེན་ཆོས་ཚུལ་འཛིན་པར་རབ་གཏད་ཀྱང་། མ་ནུས་ཁྱོད་ལ་བཀའ་བབས་ཞལ་བཞེས་ཏེ། སེང་གེའི་སྒྲ་ཆེན་ཕྱོགས་མཐར་བསྒྲགས་པར་མཛད། ཁྱོད་ཀྱིས་རྒྱལ་བའི་མཛད་འཕྲིན་ཁུར་བསྣམས་ནས། དགོངས་འགྲེལ་བསྟན་བཅོས་ཆེན་པོ་ལྔ་ཉིད་ཀྱིས། ཐུབ་བསྟན་རྒྱལ་མཚན་འཛིན་པའི་གྲགས་འབར་བ། དེ་ལས་ཁྱོད་ཀྱི་དགོངས་པ་འགྲེལ་ལ་སྤྲོ། གསུངས་པ་ནང་བཞིན། འོ་ད་འདི་པའི་ནང་ལོགས་ལ་གསལ་བ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་ཤེར་ཕྱིན་གྱི་གཞུང་འདི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་རྣམས་ཀྱི་ད་ཁམས་དང་མོས་པ་དང་འཚམས་པའི་ཨ་ནི་ཆོས་ཀྱི་འཁོར་ལོ་ད་རིམ་པ་གསུམ་ལ་སོགས་པ་གང་ལྟར་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་བསྐོར་བའི་ནང་ལོགས་ནས་རབ་དང་མཆོག་དང་ཕུལ་དུ་གྱུར་པ་འདི་ང་ཚོ་ད་ལྟ་ངོ་སྤྲོད་ཞུ་ཡ་གི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཉིད་ཆགས་བསྡད་ཡོད་རེད། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཉིད་ལ་ཡང་ང་ཚོ་དབྱེ་བ་ཕྱེ་བ་ཡིན་ན་ཡུམ་རྒྱས་འབྲིང་བསྡུས་གསུམ་བྱས་བྱས་ད་ཡོངས་གྲགས་ང་ཚོས་གསུང་སྲོལ་ཡོད་པ་ནང་བཞིན་ཡུམ་རྒྱས་པ་འབུམ། འབྲིང་བ་20000། བསྡུས་པ་8000། འོ་ད་8000པ་འདི་གསུམ་ཨ་ནི་དེ་མདོ་དང་བཅས་པ་དེ་ཚོ་ལ་ཡང་ང་ཚོ་གཞུང་ཤེར་ཕྱིན་ཞེས་ཞུ་གི་ཡོད་རེད། འོ་ད་གཞུང་ཤེར་ཕྱིན་ད་ལྟ་འབུམ་དང་20000་དང་8000་ལ་སོགས་པ་དེ་ཚོའི་ཨ་ནི་བརྗོད་བྱ་བསྟན་དོན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་བྱས་བྱས་ཨ་ནི་གཉིས་ཡོད་པའི་ནང་ལོགས་ནས་ཕྱི་མ་ང་ཚོ་ད་ལྟ་སྦས་དོན་མངོན་རྟོགས་ཀྱི་རིམ་པ་གཏན་ལ་འབེབས་པ་ལ་ཡང་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ད་ལྟ་མངོན་རྟོགས་རྒྱན་ལྗགས་རྩོམ་གནང་ཡོད་རེད། འོ་རྗེ་བཙུན་བྱམས་མགོན་གྱིས་མངོན་རྟོགས་རྒྱན་མཛད་ནས་ཨ་ནི་ད་ལྟ་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཆེན་པོ་ང་ཚོ་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ནང་ཚན་ནས་ཨ་ནི་འཕགས་པ་ཐོགས་མེད་ལ་ཡང་ད་ལྟ་རྒྱན་རྣམ་པ་གཉིས་རྗེས་རྣམ་པ་གཉིས་རྒྱུད་བླ་མ་བྱས་བྱས་གང་ལྟར་མདོར་བསྡུས་པ་ཡིན་ན་བྱམས་ཆོས་ལྔ་པོ་དེ་ འཕགས་པ་ཐོགས་མེད་ལ་མར་གསུངས། ཨ་ནི་འཕགས་པ་ཐོགས་མེད་ཀྱིས་ད་ལྟ་བྱམས་ཆོས་སྡེ་ལྔའི་འགྲེལ་པ་ལ་ཡ་ཨ་ནི་འཕགས་པ་ཐོགས་མེད་རང་ཉིད་ཀྱི་ས་སྡེ་ལྔ་དང་དེ་ནང་བཞིན་གྱི་ད་ལྟ་མངོན་པ་ཀུན་བཏུས་བྱང་ས་ཐེག་བསྡུས་ཀྱི་འོ་ད་གཞུང་གསུམ་པོ་དེའི་ལྗགས་རྩོམ་གནང་ཡོད་རེད། གཞན་ཡང་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་རྒྱ་གར་འཕགས་པའི་ཡུལ་ལ་ཡང་གྲགས་ཆེ་བའི་དབང་དུ་བཏང་པ་ཡིན་ན། ང་ཚོ་ད་ལྟ་སྐབས་སུ་བབ་པ་འཕགས་པ་གྲོལ་སྡེའི་གསུང་རེད། འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲིའི་སྣང་བ། ཨ་ནི་འཕགས་པ་གྲོལ་སྡེའི་སློབ་མ་སློབ་དཔོན་སེང་གེ་བཟང་པོས་ད་ལྟ་པཎ་གྲུབ་17ནང་ནས་གཅིག་སློབ་དཔོན་སེང་གེ་བཟང་པོ་གཤམ་ལ་སླེབས་ཡ་དེ་སེང་བཟང་ཆགས་བསྡད་ཡོད་རེད། འཕགས་སེང་གཉིས་གསུངས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་རྒྱན་སྣང་དེ་ནང་བཞིན་གྱི་འགྲེལ་པ་དོན་གསལ་ལ་སོགས་པ་གང་ལྟར་མདོ་དང་རྒྱན་སྦྱར་བ་དང་མ་སྦྱར་བའི་ཨ་ནི་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། རྒྱ་འགྲེལ་21ཟེར་ཡ་འོ་ད་དེ་ཡོངས་སུ་གྲགས་པ་འདི་བྱུང་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་རྣམ་པ་ཚོས་མཛད་པའི་ཨ་ནི་རྒྱ་འགྲེལ་21གི་རྗེས་སུ་འབྲངས་པའི་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་རིམ་བྱོན་རྣམ་པ་ཚོས་མཛད་པའི་འགྲེལ་པ་ལ་མཚོན་པ་ཡིན་ནའི་ང་ཚོ་རྗེ་བཙུན་ཙོང་ཁ་པ་ཆེན་པོས་མཛད་པའི་ལེགས་བཤད་གསེར་ཕྲེང་དེ་ནང་བཞིན་གྱི་ཀུན་ཤེས་རྩ་འགྲེལ། ཨ་ནི་གཞུང་གནས་བརྒྱད་ཀྱི་ཐེམ་སྐས་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་རྒྱལ་ཚབ་དར་མ་རིན་ཆེན་གྱིས་མཛད་པའི་ད་ལྟ་ཕར་ཕྱིན་རྣམ་བཤད་སྙིང་པོ་རྒྱན། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གིས་མཛད་པའི་ཨ་ནི་ཕར་ཕྱིན་རྟོག་གེའི་སྣང་བ། རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་ཕར་ཕྱིན་བློ་བཟང་དགོངས་རྒྱན། དེ་མ་ཡིན་པའི་ང་ཚོ་གདན་ས་གྲྭ་ཚང་ཁག་གི་ཡིག་ཆའི་བདག་པོ་ཨ་ནི་མཁས་གྲུབ་ཆེན་པོ་རྣམ་པ་ཚོས་མཛད་པའི་གདན་ས་གྲྭ་ཚང་སོ་སོ་སོའི་ཡིག་ཆ་ཁག་མང་པོ་ཅིག་བཞུགས་ཡོད་རེད། དེ་ཙམ་མ་ཟད་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་རིས་མེད་ཀྱི་མཁས་གྲུབ་མང་པོས་བརྩམས་པའི་ད་ལྟ་ཕར་ཕྱིན་གྱི་འགྲེལ་པ་མཐའ་ཡས་པ་ཅིག་བཞུགས་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་སྐྱེས་ཆེན་དམ་པ་རྣམས་ཀྱིས་ཕར་ཕྱིན་གྱི་འགྲེལ་པ་ཕལ་ཆེར་མ་བརྩམས་པ་མེད་པ་ལྟ་བུ་དེ་འདྲའི་གི་གསུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕར་ཕྱིན་གྱི་གཞུང་དེ་ཧ་ཅང་གལ་ཆེན་པོ་ཡིན་པ་དེ་ནས་གཅིག་མཚོན་ཐུབ་ཀྱི་ཡོད་རེད། ད་མ་གཞི་དེ་འོག་ལ་མར་ཞིབ་ཕྲ་ངོ་སྤྲོད་ཞུ་གི་ཡིན། འོ་དེ་འདྲའི་རྗེས་ནས་གང་ལྟར་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལོ་ལ་གང་ལྟར་ཤེར་ཕྱིན་ཡང་ན་ཕར་ཕྱིན་དེ་གཉིས་དོན་གཅིག་མིང་གི་རྣམ་གྲངས་རབ་ཅིག་རེད། གང་ལྟར་ཕར་ཕྱིན་གྱི་གཞུང་ཤེར་ཕྱིན་གྱི་མདོའི་ཡང་ན་གཞུང་འགྲེལ་མཐའ་ཡས་པ། འོ་ད་དེ་འདྲ་ཅིག་བྱུང་རྗེས་ནས་གང་ལྟར་ཤེར་ཕྱིན་གྱི་བསྟན་པ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལོ་ལ་ཡང་ཨ་ནི་ཉི་མ་ནང་བཞིན་གསལ་བར་མཛད་པ། འོ་ད་དེ་གོང་ལ་ཡང་ངོ་སྤྲོད་ཞུ་ཡ་གི་ཕར་ཕྱིན་གཞུང་བྱུང་ཚུལ་ཟེར་ཡ་དེ་གོ་དོན་འདྲ་བོ་དེ་རེད། འོ་ལགས་སོ། ད་གོང་ལ་སྡེ་ཚན་དང་པོ་འདི་ནང་ལ་ཡང་ཕར་ཕྱིན་གྱི་གཞུང་བྱུང་ཚུལ་དེ་བྱས། ད་གོ་དོན་དང་དབྱེ་བ་དང་ཕར་ཕྱིན་གཞུང་བྱུང་ཚུལ་དེ་བྱས། ད་ཕར་ཕྱིན་གྱི་གཞུང་བྱུང་བ་ཙམ་མ་ཟད་ཕར་ཕྱིན་གྱི་ཨ་ནི་བཤད་རྒྱུན་ག་འདྲ་ག་འདྲ་བྱུང་ཡོད་མེད་དེའི་སྡེ་ཚན་གཉིས་པ་དེ་ལ་ཡང་ཞུ་གི་ཡིན། ད་ཕར་ཕྱིན་གྱི་ད་ལྟ་བཤད་རྒྱུན་བྱུང་ཚུལ་གྱི་སྐོར་ལ་ཡང་ད་ལྟ་ཉེ་རབས་ཀྱི་མཁས་པ་ཨ་ནི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོ་ནང་ལ་གསལ་བ་དེ་ཁུངས་ལ་བཅོལ་ཞུ་ཡ་བྱས། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་ཨ་ནི་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1214འི་ནང་ལོགས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ད་ལྟ་ཤེར་ཕྱིན་ད་ནི་གོང་ལ་ཞུས་པ་ནང་བཞིན་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་གསུངས་པའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་རྒྱལ་བ་མི་ཕམ་མགོན་པོ་རྒྱལ་བ་བྱམས་པ་མགོན་པོ་ནས་ཨ་ནི་མར་ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱིས་གསན། འཕགས་པ་ཐོགས་མེད་ཀྱིས་གསན་པ་ནས་མར་བྱས་པ་ཅིག་གིས་ཨ་ནི་སློབ་དཔོན་སེང་གེ། དེ་ནས་རྗེ་བཙུན་བྱམས་པ་མགོན་པོས་ད་ག་ཚོད་རེད། འཕགས་པ་གྲོལ་སྡེ་ལ་ཡང་ང་ཚོ་དང་པོ་ཞལ་གཟིགས་ནས་ཝཱ་ར་ཎ་སི་ལ་མར་ཕེབས་བྱས་ཨ་ནི་ཤེར་ཕྱིན་ད་ལྟ་ལེགས་རྒྱན་མ་ལ་སོགས་པ་མཇལ་བ་དེ་རེད། དེ་ནས་ད་དེ་ནས་མར་སློབ་དཔོན་སེང་གེ་བཟང་པོ་བྱུང་། དེ་ནས་བར་དུ་ད་ལྟ་སློབ་དཔོན་སེང་བཟང་ལ་ཡང་ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་གསན། ཨ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་མ་ད་ལྟ་སློབ་དཔོན་ཡོན་ཏན་བཤེས་གཉེན་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་རིན་ཆེན་བཟང་པོས་གསན་བྱས་ཨ་ནི་འཆད་ཉན་མཛད་བྱས་དར་འཕེལ་བྱུང་བ་གཅིག་རེད། ད་དེ་ལ་ཡང་ད་ལྟ་རྒྱ་གར་ཤར་ཕྱོགས་པ་ཟླ་བ་བཟང་པོས་གསན་པ་བཅས་དེ་ཀྱང་ང་ཚོ་མདོར་བསྡུས་པ་ན་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཤེར་ཕྱིན་ཟེར་ནས་མི་འདུག་ཕར་ཕྱིན་གྱི་བཤད་རྒྱུན་བྱུང་ཚུལ་དེ་རེད། ད་འདི་ནས་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་ཕར་ཕྱིན་གྱི་བཤད་རྒྱུན་བྱུང་ཚུལ་དབང་དུ་བཏང་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ལ་ཡང་ད་བསྟན་པ་སྔ་དར་གྱི་སྐབས་ལ་བོད་ཀྱི་རྒྱལ་ཐོག་38པ། ཨ་ནི་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། དེ་ནང་བཞིན་གྱི་ཨ་ནི་ཁྲི་ལྡེ་སྲོང་བཙན་མངའ་བདག་ཁྲི་རལ་པ་ཅན་དེ་ནི་མར་ཁྲི་རྒྱལ་པོ་མི་ཐོག་གསུམ་གྱི་སྐུ་རིང་ལ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ། ཡུམ་རྒྱས་འབྲིང་བསྡུས་གསུམ་རེད། དེ་ནང་བཞིན་གྱི་ཕར་ཕྱིན་གྱི་འགྲེལ་པའི་སྐོར་དེ་འདྲའི་ཁག་ཅིག་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་ཡོད་རེད། ད་དེ་ནས་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་འགྲེལ་པ། ཨ་ནི་སྐབས་དེ་དུས་ད་བསྟན་པ་ཕྱི་དར་གྱི་དུས་སྐབས་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ག་རེ་ཡོད་པ་ཐམས་ཅད་རེད། དེ་མ་ཡིན་པའི་ད་ལྟ་ཕར་ཕྱིན་དང་འབྲེལ་བ་ཡོད་པའི་ཨ་ནི་བྱམས་ཆོས་ཕྱི་མ་བཞི། ད་བྱམས་ཆོས་ཕྱི་མ་བཞི་ལབ་ཡོང་དུས་དེ་མདོ་སྡེ་རྒྱན་དང་དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད། རྒྱུད་བླ་མ། འོ་ད་དེ་བཞི་ལ་ཡང་ཨ་ནི་བྱམས་ཆོས་ཕྱི་མ་བཞི་ཟེར་གྱི་ཡོད། འོ་ད་དེ་ཚོ་ཚང་མ་ལོ་གང་ལྟར་མདོར་བསྡུས་པ་ཡིན་ན་འཕགས་པ་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔ། ཨ་ནི་སའི་དངོས་གཞི། ས་སྡེ་ལྔ་ཟེར་ཡ་དེ་ད་ལྟ་སའི་དངོས་གཞི། སའི་རྟེན་ས་ཁ་ས་གཏན་ལ་དབབ་པ་བསྡུ་བ། གཞི་བསྡུ་བ། རྣམ་པར་བཤད་པའི་སྒོ་བསྡུ་བ་ལ་སོགས་པ་གང་ལྟར་ཕར་ཕྱིན་གྱི་སྐོར་རྣམ་གྲངས་43ཙམ་ཅིག་རེད། དེ་ནང་བཞིན་གྱི་ད་ལྟ་ཕར་ཕྱིན་དང་འབྲེལ་བ་ཡོད་པའི་གཞུང་གི་རྣམ་གྲངས་ཨ་ནི་32བྱས། མདོར་བསྡུས་པ་ཡིན་ན་ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་རེད། ད་ལྟ་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་ནང་ནས་ད་ལྟ་བསྟན་འགྱུར་པོད་ཕ་གུ་གུ་ཕི་ནས་བྱས་པ་ཅིག་གི་པོད་ཧ་གུ་ཧི་བར་དུ་པོད་16། ད་ལྟ་ཕར་ཕྱིན་གྱི་གཞུང་ཤེར་ཕྱིན་གཞུང་རང་ལ་པོད་16ཡོད་རེད། བསྟན་འགྱུར་ནང་ལ། འདི་འདྲའི་བྱས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡང་བསྟན་པ་སྔ་དར་དང་ནི་ལྷག་པར་དུ་ད་ལྟ་བསྟན་པ་ཕྱི་དར་གྱི་དུས་ལ་ཡང་ད་ལྟ་དབུས་གཙང་གི་གདན་ས་ཆེན་པོ་དྲུག་ད་གདན་ས་ཆེན་པོ་དྲུག་ཟེར་དུས་གདན་ས་སེ་འབྲས་དགེ་གསུམ་མ་ཆགས་པའི་སྔོན་ལ་ཡང་ད་ལྟ་ཨ་ནི་གསང་སྟེང་གུང་གསུམ་དང་དགའ་སྐྱིད་ཟུར་གསུམ་ཟེར་གྱི་དབུས་གཙང་གི་གདན་ས་ཆེན་པོ་དྲུག་ཟེར་དེ་རེད། དེ་དུས་ཨ་ནི་དེ་འདྲའི་གདན་ས་ཆེན་པོ་གསུམ་འདི་ཆགས་རྒྱུ་རེད། འོ་ད་གདན་ས་ཆེན་པོ་དྲུག་རེད། དེ་མ་ཡིན་པའི་ད་ལྟ་གྲུབ་མཐའ་རིས་མེད་ཀྱི་གདན་ས་ཆེན་པོ་ཁག་ལ་ཡང་ད་ལྟ་ཕར་ཕྱིན་གྱི་འཆད་ཉན་གནང་ཡག་རེད། དེ་ནང་བཞིན་གྱི་སློབ་གཉེར་གནང་ཡག་གི་དར་སྲོལ་ཧ་ཅང་ཆེན་པོ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་རིས་མེད་ཀྱི་གདན་ས་ཁག་རང་རང་སོ་སོ་ལ་ཡང་ད་ལྟ་འཆད་ཉན་གྱི་ཡིག་ཆ་ཨ་ནི་རྒྱས་བསྡུས་མི་འདྲ་བ་མང་པོ་དེ་འདྲ་ཡོད་རེད་ཅེས་དེ་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་གང་ལྟར་རྒྱལ་བའི་ཡུམ་གསུང་མཁན་གསུང་མཁན་རྒྱལ་སྲས་དེ་གསུང་མཁན་གྱི་སྙིང་པོ་གཅིག་ཏུ་བསྡུས་པའི་སྡོམ་ཚིག་ལྟ་བུ་འདི་ང་ཚོ་བསྟན་བཅོས་མངོན་རྟོགས་རྒྱན་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཕར་ཕྱིན་གྱི་རྒྱ་འགྲེལ་21་གི་ནང་ལ་ནས་ད་ཚིག་ཉུང་ཉུང་དོན་གསལ་པོ་ཡོད་པ། ཨ་ནི་ཁ་གསལ་ལ་གོ་བདེ་བའི་དེ་འདྲ་གི་ཁྱད་ཆོས་ལྡན་པའི་ཁ་སོ་རེད། ད་འགྲེལ་པ་ཁྱད་དུ་འཕགས་པ་རྨད་དུ་བྱུང་བ་གཅིག་འདི་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་འདི་ཡིན་ཞེས་བྱས་སྔོན་བྱོན་མཁས་པ་རྣམ་པ་ཚོས་ད་སྤྱི་སྐད། འོ་འཕགས་བོད་ཀྱི་སྔོན་བྱོན་མཁས་པ་རྣམ་པ་ཚོའི་སྤྱི་སྐད་ལ་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ཕར་ཕྱིན་ལ་ཡང་འགྲེལ་པ་ཧ་ཅང་གི་མང་པོ་ཡོད་པ་ཡིན་པ་ཡིན་ནའི་གང་ལྟར་ཐུན་མོང་གི་སྦྱང་བྱའི་གཞུང་འདི་རྒྱ་གཞུང་ཆགས་བསྡད་ཡོད་རེད། རྒྱ་གཞུང་གི་ནང་ལོགས་ནས་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་རེད། དེ་ནང་བཞིན་གྱི་ད་ལྟ་བྱམས་ཆོས་སྡེ་ལྔ་དང་ས་སྡེ་ལྔ་ལ་སོགས་པ་དེ་འདྲས་ཀྱི་གང་ལྟར་མང་ཆེ་བ་ཅིག་འདི་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྟ་ཆོས་རྒྱལ་308་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཡང་ཨ་ནི་ལེགས་སྦྱར་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཚུར་བསྒྱུར་མཁན་དེ་ལོ་ཙཱ་བ་ཞང་ཡེ་ཤེས་དེས་བོད་སྐད་ལ་བསྒྱུར་གནང་བ་རེད། ད་འགའ་ཤས་ཅིག་ཨ་ནི་སྤྱི་ལོའི་དུས་རབས་11་པའི་མཇུག་ལ་ཡང་ད་ལྟ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བསྒྱུར་བ། འོ་ད་དེ་ཚོ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཕར་ཕྱིན་གྱི་བཤད་རྒྱུན་བྱུང་སྟངས་དེ་རེད། ད་འཕགས་བོད་ཀྱི་ཡུལ་གཉིས་ལ་ཡང་འོ་ད་དེའི་སྡེ་ཚན་འདི་ཞུས་ཟིན་པ་བྱས་གཉིས་པ་དེ། འོ་ལགས་སོ། ད་འདི་ནས་སྡེ་ཚན་གསུམ་པ་དེ་རེད། སྡེ་ཚན་གསུམ་པ་དེ་ད་ལྟ་ང་ཚོ་དེ་འདྲའི་གི་ད་གལ་གནད་ཆེན་པོའི་གཞུང་དེ་ཚོ་རིས་མེད་ཀྱི་གདན་ས་ཆེན་པོ་ཁག་ལ་ཡང་ང་ཚོ་གཞུང་ཆེན་བཀའ་པོད་ལྔ་ཟེར་གཞུང་ཆེན་བཀའ་པོད་ལྔའི་ནང་ནས་གཅིག་དེ་ད་ལྟ་ཕར་ཕྱིན་གྱི་གཞུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ཕར་ཕྱིན་སློབ་གཉེར་བྱས་དེ་གལ་གནད་ཆེན་པོ་ག་འདྲ་ཞིག་རེད། ད་ཅི་གོང་ལ་ཡིག་ཐོག་ལ་གསུམ་པ་ཕར་ཕྱིན་སློབ་གཉེར་གྱི་གལ་གནད་ཟེར་བཀོད་ཡོད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་རྗེ་བཙུན་བྱམས་མགོན་གྱིས་མཛད་པའི་ད་ལྟ་མདོ་སྡེ་རྒྱན་གྱི་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་མདོ་སྡེ་རྒྱན་གྱི་ཁུངས་དེ་ང་ཚོ་བསྟན་འགྱུར་བསྟན་འགྱུར་ནང་ལ་བསྟན་འགྱུར་དཔེ་ཐུབ་མ་གཞི་བཞག་བྱས་པ་ཡིན་ན་སེམས་ཙམ་པའི་པོད་ཕ་གོ་གི་ཕི། དེབ་ཨང་གྲངས་70་པ་དེ་རེད། གང་ལྟར་བོད་རིག་པ་དཔེ་སྐྲུན་ཁང་ནས་2008་ལོ་ལ་ཨ་ནི་པར་སྐྲུན་ཞུས་པའི་བསྟན་འགྱུར་གྱི་དེའི་དེབ་གཟུགས་ཀྱི་ཤོག་གྲངས་837་གྱི་ནང་ལོགས་ལ་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་ཡོངས་གྲགས་ང་ཚོས་ད་ལུང་དྲངས་ནས་གསུང་ཡ་དེ་རེད། རིག་པའི་གནས་ལྔ་དག་ལ་བརྩོན་པ་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་བཅད་རྗེས་སུ་བདག། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱེད། གསུངས་པ་ནང་བཞིན་གང་ལྟར་རིག་པའི་གནས་ལྔ་སྤྱི་དང་བྱེ་བྲག་ཏུ་ཐུན་མོང་མ་ཡིན་པ། འོ་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་གཉིས་དབང་དུ་བཏང་བ་ཡིན་ན་ཐུན་མོང་མ་ཡིན་པ་ནང་དོན་རིག་པ་ལ་ཡང་སློབ་གཉེར་བྱེད་དགོས་པ་ཧ་ཅང་གི་གལ་གནད་ཆེན་པོ་ཡིན་པ། གལ་གནད་ཆེན་པོ་ཡིན་པ་ཙམ་མ་ཟད་ཨ་ནི་སློབ་གཉེར་བྱེད་ཡག་གི་ང་ཚོ་ཐོས་བསམ་སློབ་གཉེར་བྱེད་པའི་རིམ་པ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ཐོས་བསམ་སློབ་གཉེར་བྱེད་ཡག་གི་ད་གོ་རིམ་འདྲ་བ་འདི་ད་ལྟ་རྗེའི་ད་ལྟ་རྟོགས་བརྗོད་བདེ་ལེགས་མའི་ནང་ལ་གསུངས་པ་དེ་རེད། ད་རྟོགས་བརྗོད་བདེ་ལེགས་མའི་དཔེར་ན་ཁུངས་འདི་རྗེ་བཙུན་ཙོང་ཁ་པ་ཆེན་པོའི་གསུང་ཐོར་བུ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་87་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་97་གྱི་ནང་ལོགས་ལ་དང་པོར་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོའོ་བྱས། རྗེ་བདག་ཉིད་ཆེན་པོ་རང་ཉིད་ཀྱིས་ད་ཐོག་མར་ཐོས་བསམ་སློབ་གཉེར་ག་འདྲ་གནང་ཡོད་མེད་གནས་ཆོས་ཀྱི་རྣམ་ཐར་གྱི་གང་ལྟར་སྙིང་པོ་འདི་ཆགས་བསྡད་རེད། འོ་ད་ཚིགས་བཅད་འདིའི་ནང་ལ་ཨ་ནི་གསུངས་པ་ནང་བཞིན་བྱས་རྗེས་གང་ལྟར་གོ་རིམ་བཞིན་དུ་ཨ་ནི་སློབ་གཉེར་བྱེད་དགོས་ཀྱི་ཡོད་རེད། ད་སློབ་གཉེར་བྱེད་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་ཐོག་མར་ང་ཚོ་ཐུན་མོང་མ་ཡིན་པ་ནང་དོན་རིག་པ་ལ་ཆ་བཞག་པ་ཡིན་ནའི་ཨ་ནི་མདོ་སྔགས་སྡེ་ཚན་ཆེན་པོ་གཉིས་ཡོད་རེད། མདོ་དང་སྔགས་ཞེས་དེ་གའི་སྡེ་ཚན་ཆེན་པོ་གཉིས་ཡོད་པའི་ནང་ལོགས་ནས། ཐོག་མར་ང་ཚོ་མདོ་ཕྱོགས་ལ་ཨ་ནི་ཐོས་བསམ་སློབ་གཉེར་བྱ་རྒྱུའི་ད་སྦྱང་གཞི་ཨ་ནི་སློབ་ཚན་གཞུང་ཆེན་བཀའ་པོད་ལྔ། སྦྱང་གཞི་གཙོ་བོ་དེ་ད་གོང་ལ་ཞུས་པ་ནང་བཞིན་རེད། དཔེ་ཆ་བཞག་པ་ཡིན་ན་གུང་ཐང་བསྟན་པའི་སྒྲོན་མེས་མཛད་པའི་སློབ་གཉེར་གྱི་བསླབ་བྱའི་ནང་ལ་དེ་འདྲ་གསུངས་ཡོད་རེད། གུང་ཐང་བསྟན་པའི་སྒྲོན་མེ་མཆོག་དེ་ད་1762་ལོ་ལ་སྐུ་འཁྲུངས་ནས་1823་ལོ་ལ་དགོངས་པ་རྫོགས་པ་རེད་བ། ད་ཁོང་གིས་མཛད་པའི་ང་ཚོ་སློབ་གཉེར་གྱི་བསླབ་བྱ་ཟེར་ཡ་དེ་གུང་ཐང་བསྟན་པའི་སྒྲོན་མེའི་གསུང་འབུམ་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་2003་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་242་ཀྱི་ནང་ལོགས་ལ་འདི་ཡོད་རེད། ད་ལྟ་དབུ་ཚད་ཟུང་དུ་འཇུག་པའི་ལྟ་བ་དང་། ཆོས་མངོན་མཛོད་དང་ཕ་རོལ་ཕྱིན་པའི་སྒོམ། བསྟན་པའི་ནང་མཛོད་བསྡུ་བའི་སྤྱོད་པ་རྣམས། མ་ཚང་བསླབ་གསུམ་ཡ་བྲལ་གྱུར་བའི་ཕྱིར། བཀའ་པོད་ལྔ་ལ་ཚང་བར་སྦྱོངས་ཤིག་ཨང་ཟེར་ཞིག་མདོར་བསྡུས་པ་ཡིན་ན། ཨ་ནི་ང་ཚོ་གཞུང་ཆེན་བཀའ་པོད་ལྔ་ལ་ཨ་ནི་ག་ཚོད་རེད་ཡ་བྲལ་དུ་མ་འགྱུར་བ་གཞུང་ཆེན་བཀའ་པོད་ལྔ་ཆ་ཚང་ལ་ཡང་ཨ་ནི་སློབ་སྦྱོང་བྱེད་དགོས་ཡ་གི། འོ་ད་དེའི་སློབ་གཉེར་བསླབ་བྱའི་ནང་ལ་གསུངས་པ་ནང་བཞིན་བྱས་གཞུང་ཆེན་བཀའ་པོད་ལྔ་ལ་ང་ཚོ་ཕྱོགས་རིས་མིག་ཅན་ལ་མ་སོང་བ་བྱས་བྱས་སློབ་གཉེར་བྱེད་དགོས་ཡ། ཨ་ནི་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་ལྷག་པར་དུ་ཨ་ནི་ད་ལྟ་ཕ་རོལ་ཏུ་ཕྱིན་པ་ཟེར་ནས་མི་འདུག་ཡང་ན་ཤེར་ཕྱིན་གྱི་གཞུང་ཨ་ནི་མན་ངག་སྡེ་བཞི་མངོན་པར་རྟོགས་པའི་རྒྱན། ད་བཤད་བྱ་རྩ་འགྲེལ་དང་བཅས་པ་འོ་དེ་ཚོ་ལ་ཡང་ཨ་ནི་སྦྱང་དགོས་ཀྱི་རེད། དེ་འདྲ་ལ་སྦྱངས་པ་ཡིན་པ་ཡིན་ན་ང་ཚོ་ལོངས་སྤྱོད་མ་ལུས་པ་ལ་ཡང་ཨ་ནི་ངེས་པ་རྙེད་པ་འོ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡོང་གི་ཡོད་པའི་སྐོར་དེ་ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མཛད་པའི་ཨ་ནི་རྗེ་བླ་མ་ལ་ཡང་ད་ལྟ་ཞལ་གདམས་ཅིག་གནང་ཡོད་རེད། ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་མཆོག་དེ་1319་ལོ་ལ་སྐུ་འཁྲུངས་ནས་1385་ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་རྗེ་བླ་མ་ལ་ད་ལྟ་བསླབ་བྱ་གནང་བའི་འོ་ཞལ་གདམས་ནང་ལ་ག་རེ་ཡོད་ཟེར་ལབ་པ་ཡིན་ན། ཡུམ་ཆེན་བརྒྱད་ཁྲི་དུས་གསུམ་གྱི། རྒྱན་དུ་མཁས་པའི་མངོན་རྟོགས་རྒྱན། ཐོག་མར་བསླབ་ཅིང་ནན་ཏན་བྱ། དེ་ལ་མཁས་པར་གྱུར་པ་ན། ལོངས་སྤྱོད་ཀུན་ལ་འཁྲིག་ཚུལ་འགྱུར། ཅེས། འོ་ད་གསུངས་པ་ནང་བཞིན་བྱས་བྱས་གང་ལྟར་སྔོན་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ནའི་གང་ལྟར་ཕར་ཕྱིན་ལ་མཁས་པ་ཆགས་པ་ཡིན་ན་པཎྜི་ཏའི་གྲལ་མགོ་དང་། དཔལ་གསང་བ་འདུས་པ་ལ་ཡང་ཨ་ནི་མཁས་པ་ཆགས་པ་ཡིན་ན་གྲུབ་ཐོབ་ཀྱི་གྲལ་མགོ་ལ་ཡང་འཇོག་སྲོལ་ཡོད་པ། འོ་ད་དེའི་རྒྱུ་མཚན་དེ་དེའི་གནད་འགག་དེ་ཚོའི་དབང་གིས་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་བྱོན་མཁས་པ་རྣམ་པ་ཚོའི་ཞལ་རྒྱུན་སོགས་ནས་མི་འདུག་ཡང་ན་གསུང་རྒྱུན་ལ་ཡང་ང་ཚོ་ཆོས་ཆེན་པོ་ཕར་ཕྱིན་ནང་དུ་ཡོད། ཉ་ཆེན་པོ་རྒྱ་མཚོའི་ནང་དུ་ཡོད་བྱས་བྱས་གསུང་གི་ཡོད་རེད་བ། འོ་དེ་འདྲའི་གི་གསུང་རྒྱུན་ལ་ཡོད་རེད། ལྷག་པར་དུ་ད་ལྟ་སྔོན་བྱུང་ཨ་ནི་སྟོན་པའི་རྣམ་ཐར་ཨ་ནི་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་བྱས་གསུང་སྲོལ་ཡོད་པ་ནང་བཞིན་སྔར་རེ་ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་ཤཱཀྱ་གཞོན་ནུ་དང་ཨ་ནི་སོ་ཡེ་ཤེས་བརྩོན་འགྲུས་ཟེར་གྱི་རྣམ་པ་གཉིས་པོ་དེ་ཨ་ནི་ད་ལྟ་མཁན་པོ་དང་སློབ་དཔོན་གནང་བྱས་བོད་གངས་ཅན་གྱི་ལྗོངས་ལ་ཡང་ད་རབ་བྱུང་གི་སྡེའི་སློབ་མ་ཨ་ནི་སྟོང་ཕྲག་མང་པོ་ཅིག་ད་ལྟ་གསོ་སྐྱོང་གནང་བའི་ཁྲོད་ནས་ད་ཕུལ་དུ་གྱུར་པ་དེ་འབྲོག་མི་ཤཱཀྱ་ཡེ་ཤེས་ཆགས་བསྡད་ཡོད་རེད། ད་འབྲོག་མི་ཤཱཀྱ་ཡེ་ཤེས་དེ་ཕྱི་ལོ་993ནས་1874བར་ལ་བྱོན་པའི་ད་བོད་ཀྱི་ལོ་ཙཱ་བའི་ནང་གི་སྙན་གྲགས་གཅིག་རེད། ད་ཁོང་དང་ད་ལྟ་སྟག་ལོ་ཨ་ནི་གཞོན་ནུ་ཚུལ་ཁྲིམས་ཞུ་ཡ་དེ་རེད། ད་སྟག་ལོ་གཞོན་ནུ་ཚུལ་ཁྲིམས་ཀྱི་འཁྲུངས་འདས་ལོ་ཚིགས་འདི་གས་གསལ་པོ་ཞིག་རྙེད་མ་སོང་། འོ་གང་ལྟར་ཨ་ནི་འབྲོག་མི་ཤཱཀྱ་ཡེ་ཤེས་དང་སྟག་ལོ་གཞོན་ནུ་ཚུལ་ཁྲིམས་རྣམ་པ་གཉིས་དེ་ཨ་ནི་སྡུག་རུས་ཆེན་པོ་ཨ་ནི་དཔྱད་པ་ཆེན་པོ་དེ་འདྲས་ཀྱི་ད་ཁྱད་ཆོས་ཡོད་པ་དགོངས་བྱས་གང་ལྟར་ཨ་ནི་ད་ལྟ་སློབ་དཔོན་རྣམ་པ་གཉིས་ཀྱིས་ཨ་ནི་ད་ལྟ་འབྲོག་མི་ཤཱཀྱ་ཡེ་ཤེས་དང་སྟག་ལོ་གཞོན་ནུ་ཚུལ་ཁྲིམས་རྣམ་པ་གཉིས་དེ། རྒྱ་གར་འཕགས་པའི་ཡུལ་ལ་ཡང་གང་ལྟར་ནང་ཆོས་སློབ་གཉེར་བྱེད་གར་འགྲོ་དགོས་རེད་བྱས་བྱས་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་བྱས་བྱས་ཁོ་རང་གཉིས་ཀྱིས་ཁས་བླངས། ཁས་བླངས་པ་ནང་བཞིན་ད་ལྟ་མཁན་སློབ་རྣམ་པ་གཉིས་ཀྱིས་ཨ་ནི་གསེར་མང་པོ་ཅིག་ད་ལྟ་འགྲོ་སོང་བཏང་ཡ་དང་འབུལ་བ་ཕུལ་ཡ་དང་དེ་འདྲའི་ཆེད་དུ་བསྐུར་ནས་ཨ་ནི་སྐབས་དེ་དུས་ཞལ་བཀོད་གང་ལྟར་མདོར་བསྡུས་པ་ཡིན་ན་བསླབ་བྱ་རྣམ་པ་གསུམ་ཅིག་གནང་ཡོད་རེད། ཞལ་བཀོད་གསུམ་ཅིག་ད་བསླབ་བྱ་རྣམ་པ་གསུམ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་བསྟན་པའི་རྩ་བ་ཡིན་པས་འདུལ་བ་སློབས། བསྟན་པའི་སྙིང་པོ་ཡིན་པས་ཕར་ཕྱིན་སློབས། བསྟན་པའི་ཉིང་ཁུ་ཡིན་པས་ཨ་ནི་གསང་སྔགས་སློབས་གསུངས་པའི་དེ་འདྲའི་གི་ལོ་རྒྱུས་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལྟར་དེའི་ཁུངས་དེ་ད་ལྟ་ཀུན་མཁྱེན་ཆོས་འབྱུང་བསྟན་པའི་པདྨོ་རྒྱས་པའི་ཉིན་བྱེད་དཔེ་རིང་གི་ཤོག་གྲངས་19ནང་ལ་འོ་དེའི་ལོ་རྒྱུས་དེ་བྱུང་རབས་ཞིབ་ཕྲ་བཀོད་ཡོད་རེད། རྣམ་པ་ཚོ་ཨ་ནི་ཞིབ་ཕྲ་མཁྱེན་དགོས་ཡོད་ན་དེ་ནང་ལ་གཟིགས་ན་དེ་ནང་ལ་འདུག་ཅེས་ཞུ་ཡ་ཡིན་འདུག་འོ་དེ་འདྲ་བྱས་ད་གང་ལྟར་ཕར་ཕྱིན་གྱི་གཞུང་འདི་ཨ་ནི་གལ་གནད་ཆེན་པོ་ག་འདྲ་ཡིན་མིན་དེ་གོང་གི་ཨ་ནི་གཞུང་གི་ཁུངས་རེད། བྱུང་རབས་ཀྱི་ལོ་རྒྱུས་ལ་སོགས་པ་དེ་ཚོ་ལས་དཔེ་འདྲ་བཞག་ནས་ཞུས་པའི་ཁུལ་དེ་ཡིན་བྱས་ད་འདི་གྲུབ་བྱས། ད་འདི་ནས་སྡེ་ཚན་བཞི་པ་འདི་གཞུང་ཆེན་བཀའ་པོད་ལྔའི་ངོ་སྤྲོད་དེ་ཞུ་ཡ་བྱས། ད་འདིའི་ནང་ལོགས་ལ་ང་ཚོ་ཕར་ཕྱིན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཕར་ཕྱིན་འདི་གཞུང་ཆེན་བཀའ་པོད་ལྔའི་ནང་ལ་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། འོ་ད་འདིའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་གཞུང་ཆེན་བཀའ་པོད་ལྔའི་ངོ་སྤྲོད་ཞུ་ཡ་ལ་ཡང་ང་ཚོ་ཡོངས་གྲགས་ནང་དོན་རིག་པའི་ཐོག་ནས་ཞུ་བའི་སྐབས་ལ་ཨ་ནི་རྒྱུ་མཚན་ཉིད་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཞེས་ཞིག་གསུང་གི་ཡོད་རེད། འོ་ད་དེ་གཉིས་ཀྱི་ནང་ལོགས་ནས་ཨ་ནི་རྒྱུ་མཚན་ཉིད་ཐེག་པའི་གཞུང་ལུགས་མཐའ་དག་ད་ལྟ་དབུ་མ་ཕར་ཕྱིན་འདུལ་བ་མཛོད་ཚད་མ་བྱས་བྱས་གཞུང་ཆེན་བཀའ་པོད་ལྔའི་ཨ་ནི་ད་ཆ་ལག་ལ་ཡང་མ་འདུས་པ་མེད་པ་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞུང་ཆེན་བཀའ་པོད་ལྔའི་སྲོག་རྩ་དང་ཨ་ནི་གཞུང་ཤིང་ལྟ་བུ་དེ་ང་ཚོ་དོ་དགོང་ངོ་སྤྲོད་ཞུ་ཡ་གི་ཕར་ཕྱིན་ཟེར་ན་མི་འདུག་ཡང་ན་གཞུང་ཤེར་ཕྱིན་འདི་ཆགས་བསྡད་ཡོད་རེད། འདི་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་སྔོན་བྱོན་མཁས་པ་རྣམ་པ་ཚོའི་གསུང་རྒྱུན་ལ་ཡ། འོ་སྔོན་བྱོན་མཁས་པའི་གསུང་རྒྱུན་ལ་ཡ་ཨ་ནི་དབུ་མ་ཕར་ཕྱིན་གྱི་ལྟ་བ་ཡིན། ཨ་ནི་ཚད་མ་ཕར་ཕྱིན་གྱི་རིགས་པ་ཡིན། མཛོད་ཕར་ཕྱིན་གྱི་མིང་གི་རྣམ་གྲངས་ཡིན། འདུལ་བ་ཕར་ཕྱིན་གྱི་ཉམས་ལེན་དངོས་ཡིན་བྱས་བྱས། འོ་ད་དེ་འདྲས་ཀྱི་སྡོམ་ཚིག་བཀོད་ནས་གསུང་སྲོལ་ཡོད་པ་ནང་བཞིན་བྱས་གང་ལྟར་གཞུང་ཆེན་བཀའ་པོད་ལྔ་ལ་ཡ་ཨ་ནི་ནང་ཕན་ཚུན་བར་ལ་ཡ་ཨ་ནི་ཧ་ཅང་གི་འབྲེལ་བ་དམ་པོ་ཡོད་རེད། དེ་ནང་བཞིན་གྱི་བྱང་ཆུབ་ལམ་རིམ་གྱི་ད་ལྟ་གདམས་ངག་གི་རྩ་བ་ང་ཚོ་མངོན་རྟོགས་རྒྱན་ཡིན་པ། འོ་ད་དེ་ཚོ་ད་ལྟ་ལམ་རིམ་ནང་ནས་གསུངས་པའི་རྒྱུ་མཚན་ཨ་ནི་གནད་འགག་དེ་ཚོ་ལ་ཡང་ཐུག་གི་ཡོད་རེད། ལྷག་པར་དུ་གཞུང་ཆེན་བཀའ་པོད་ལྔ་ཨ་ནི་བྱུང་ཡས་དེ་ང་ཚོ་ལྟ་སྒོམ་སྤྱོད་གསུམ་ཨ་ནི་བརྗོད་བྱ་བསླབ་པ་གསུམ་རྗོད་བྱེད་སྡེ་སྣོད་གསུམ་བྱས་བྱས། འོ་ད་འདི་འདྲས་ཨ་ནི་གསུང་སྲོལ་ཡོད་པ་ནང་བཞིན་ཨ་ནི་བསླབ་པ་གསུམ་ཡ་མ་བྲལ་བ་ལས་ཉམས་སུ་ལེན་དགོས་པ་གི་ད་གནད་འགག་ཡིན་པ་ཡིན་ཙང་གནད་འགག་འདི་ལ་ཐུག་གི་ཡོད་རེད། དེ་ཙམ་མ་ཟད་གཞུང་ཆེན་བཀའ་པོད་ལྔ་འདི་ད་ལྟ་ང་ཚོ་ཨ་ནི་ཕར་ཕྱིན་གྱི་སྡོམ་ལྟ་བུ་འདི་ཆགས་བསྡད་ཡོད་རེད། དེ་ཡང་ང་ཚོ་དང་པོ་དཔེར་ན་སྡེ་སྣོད་གསུམ་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་ལུང་གི་ཆོས་ཐམས་ཅད་སྡེ་སྣོད་གསུམ་ལ་ཡང་འདུ་གི་ཡོད་པ་ཡིན་ཙང་ཨ་ནི་དབུ་མ་དང་ཚད་མ་དང་མཛོད་གསུམ་བྱས་བྱས་དབུ་ཚད་མཛོད་གསུམ་འདི་ཨ་ནི་མངོན་པའི་སྡེ་སྣོད་ཀྱི་སྡོམ་བྱས། ཨ་ནི་ཕར་ཕྱིན་དེ་མདོ་སྡེའི་སྡེ་སྣོད་ཀྱི་སྡོམ། འདུལ་བ་དེ་ཐེག་པ་ཆེ་ཆུང་གཉིས་ཀ་གི་ཨ་ནི་སྡེ་སྣོད་ཀྱི་སྡོམ་ལྟ་བུ་ཅིག་རེད། དེ་ནས་ད་བསླབ་པ་གསུམ་གྱི་དབང་དུ་བཏང་བ་ཡིན་ན་གཉིས་པ་དེ་ལ་ཡང་ཨ་ནི་རྟོགས་པའི་བསྟན་པ་ང་ཚོ་བསླབ་པ་གསུམ་ལ་ཡང་འདུ་གི་ཡོད་རེད། ད་དེ་ཡང་ང་ཚོ་འདུལ་བའི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་དབུ་ཚད་མཛོད་གསུམ་གྱི་ཤེས་རབ་ཀྱི་བསླབ་པ། ཨ་ནི་ཕར་ཕྱིན་གྱི་ཏིང་ངེ་འཛིན་གྱི་བསླབ་པ་བྱས་བྱས་བསླབ་པ་གསུམ་གྱི་བརྗོད་བྱ་སྟོན་སྟངས་དེ་དེ་འདྲ་ཅིག་རེད། དེ་ནས་གསུམ་པ་ལ་ཡང་ང་ཚོ་ལྟ་སྒོམ་སྤྱོད་གསུམ་གྱི་དབང་དུ་བཏང་བ་ཡིན་ན་ད་ལྟ་དབུ་ཚད་གཉིས་ཀྱི་ད་ལྟ་ལྟ་བ་སྟོན་ཡ། ཕར་ཕྱིན་དང་མཛོད་ཀྱི་ཨ་ནི་སྒོམ་པ་སྟོན་ཡ། ཡ། བསྡུ་བའི་སྤྱོད་པ་བསྟན་ནས་ག་ད་ལྟ་སྐོར་སྤྱོད་གསུམ་གྱི་འོ་དེ་འདྲ་གི་རྒྱས་པ་གཏན་ལ་ཕབ་བྱས་བསྟན་ཡོད་རེད། ད་དེ་ཡང་ང་ཚོ་གཞུང་ཆེན་བཀའ་པོད་ལྔའི་ཐོག་ནས་ཞུས་པ་ཡིན་ན། གཞུང་ཆེན་བཀའ་པོད་ལྔ་ཡིས་ང་ཚོ་ཐེག་པ་ཆེ་ཆུང་གཉིས་ཀའི་གི་ཨ་ནི་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་ཀའི་སྟོན་གྱི་ཡོད་རེད། ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དབུ་མ་དང་ཚད་མ་གཉིས་ཀྱི་ཐེག་པ་ཆེན་པོའི་ལྟ་བ་གཙོ་བོར་བསྟན་པ་བྱས། ད་དེ་ཡང་དཔེར་ན་ཆ་བཞག་པ་ཡིན་ན་ཚད་མས་སེམས་ཙམ་པའི་ལྟ་བ་བསྟན་གྱི་ཡོད་རེད་བ། ད་དབུ་མའི་དབུ་མ་རང་ཡིན་པ་དེ་གསལ་པོ་བྱས། དེ་ནས་ད་ལྟ་ཕར་ཕྱིན་གྱི་ཐེག་པ་ཨ་ནི་ཁ་སང་ཕར་ཕྱིན་གྱི་ད་ལྟ་ཐེག་པ་ཆེན་པོའི་ཨ་ནི་སྒོམ་པ་གཙོ་བོར་བསྟན་ཡ། དེ་ནས་མཛོད་ཀྱི་ཐེག་པ་ཆུང་ངུའི་ལྟ་སྤྱོད་གཉིས་ཀ་སྟོན་ཡ། དེ་ནས་བསྡུ་བའི་ཐེག་པ་ཆེ་ཆུང་གཉིས་ཀ་ཐུན་མོང་གི་ཚུལ་ཁྲིམས་ཟེར་ཡ་མི་འདུག་ཡང་ན་སྤྱོད་པའི་རྣམ་གཞག་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་ག་ད་ཐེག་པ་ཆེ་ཆུང་གི་ཨ་ནི་སྤྱོད་པ་མ་བཤད་པའི་ཞོར་ལ་ཡང་དེ་དག་གི་སྒོམ་གྱི་རྣམ་གཞག་བཤད་ཀྱི་ཡོད་པ་ཡིན་པ་ཡིན་ཙང་། ལྟ་སྒོམ་སྤྱོད་གསུམ་གྱི་གནད་ཆ་ཚང་ལོ་གང་ལྟར་གཞུང་ཆེན་བཀའ་པོད་ལྔའི་ནང་ལ་ལ་འདུས་ཀྱི་ཡོད་པ་དེ་གསལ་པོ་གཅིག་རེད། དེ་ནང་བཞིན་གྱི་གཞུང་ཆེན་བཀའ་པོད་ལྔ་སོ་སོའི་ཐད་ལ་ཡང་ད་དུང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲའི་མང་པོ་ཡོད་རེད། ཁྱད་ཆོས་ག་རེ་ཡོད་ཟེར་ལབ་ཡིན་ན། དེ་ཡང་ད་ལྟ་སྔ་རྒོལ་ཕྱི་རྒོལ་བྱས་ནས་ང་ཚོ་རྩོད་དཀའ་བའི་ཆ་ནས་ཚད་མ་རྣམ་འགྲེལ། ཨ་ནི་གཏིང་དཔག་དཀའ་བའི་ཆ་ནས་ཕར་ཕྱིན་རྩ་འགྲེལ། ཨ་ནི་རྣམ་གྲངས་བརྩི་དཀའ་བའི་ཆ་ནས་མངོན་པ་རྩ་འགྲེལ། ཉམས་སུ་བླང་དཀའ་བའི་ཆ་ནས་ཨ་ནི་བསྡུ་བ་རྩ་འགྲེལ་བྱས་བྱས་ཡོངས་གྲགས་ཀྱི་གསུང་སྲོལ་ཡོད་པ་དེ་རེད། དེ་ནས་ད་བརྗོད་བྱའི་ཆ་ནས་ཞུས་པ་ཡིན་ནའི་གང་ལྟར་དབུ་མ། ད་ལྟ་དབུ་མ་བྱས་ཕར་ཕྱིན་བྱས་རྣམ་འགྲེལ་འདི་གསུམ་གྱི་ད་ལྟ་བརྗོད་བྱ་ཨ་ནི་ལྐོག་གྱུར་གཙོ་བོར་སྟོན་གྱི་ཡོད་པ། དེ་ནས་ད་ལྟ་མངོན་པ་མཛོད་དང་ཨ་ནི་བསྡུ་བ་གཉིས་ཀྱི་བརྗོད་བྱ་མངོན་གྱུར་གཙོ་བོར་སྟོན་གྱི་ཡོད་པ། དེ་འདྲའི་གི་ཁྱད་ཆོས་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་གཞུང་ཆེན་བཀའ་པོད་ལྔའི་ཨ་ནི་གལ་གནད་ལ་ཡང་གཟིགས་བྱས། གཞུང་ཆེན་བཀའ་པོད་ལྔ་ལ་ཡང་ང་ཚོ་ཐོས་བསམ་སློབ་གཉེར་ཨ་ནི་བྱས་ཀྱི་སྲོལ་དེ་ཧ་ཅང་གི་ཤུགས་ཆེན་པོ་དར་སྲོལ་བྱུང་ཡོད་རེད། ད་ལྟའི་ང་ཚོ་མ་ཉམས་པ་ལ་ཡང་སློབ་གཉེར་གནང་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ནང་པ་སངས་རྒྱས་པའི་གྲུབ་མཐའི་དབང་དུ་བྱས་པ་ཡིན་ན། ཨ་ནི་གྲུབ་མཐའ་སྨྲ་བ་ལ་ཡང་ང་ཚོ་བྱེས་འགྲོ་གཉིས་དང་དབུ་སེམས་གཉིས་བྱས་བྱས། ཨ་ནི་དེ་འདྲའི་བཞི་ཡོད་པའི་ནང་ལོགས་ནས་གྲུབ་མཐའ་བཞི་སོ་སོའི་ང་ཚོ་ལྟ་བ་དེ་ཚོ་སྐད་ཀྱི་རིམ་པ་ནང་བཞིན་བྱས་བྱས་གོམ་པ་རིམ་བགྲོད་དང་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ད་དབུ་མའི་ལྟ་བ་ལ་ཡང་འཛེགས་ཐུབ་པའི་ཁྱད་ཆོས་ཡོད་རེད། དེ་ལ་བརྟེན་ནས་ང་ཚོ་གཞུང་ཆེན་བཀའ་པོད་ལྔ་ལ་ཡང་ཐོས་བསམ་མཐར་ཕྱིན་པ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་མཐར་ཐུག་དབུ་མའི་ལྟ་བ་རྟོགས་དཀའ་ལས་ཁག་པོ་ཡོད་ཡག་གི་གནད་འགག་དེ་ལ་ཐུག་གི་ཡོད་རེད། འོ་ལགས་སོ། ད་གཞུང་ཆེན་བཀའ་པོད་ལྔའི་ཨ་ནི་ད་རེ་རེ་གི་བྱུང་ཡོད་མ་རེད། ནས་སྤྱི་ཡོངས་ཀྱི་ད་ང་ཚོ་ངོ་སྤྲོད་འདྲ་པོ་ཅིག་བྱས། ད་སྤྱི་ཡོངས་ཡང་འོག་ལ་མ་རྗེས་ལ་མ་པཎ་གྲུབ་17གྱི་ནང་ལ་ཆ་ཚང་ངོ་སྤྲོད་ཞུས་ཟིན་པའི་རྗེས་ལ་གོ་སྐབས་འདང་པ་ཡིན་ན་ཟླ་བ་གསུམ་གྱི་ནང་ལ་ཨ་ནི་གཞུང་ཆེན་བཀའ་པོད་ལྔའི་ཡིན་ན་མ་བྱུང་རིམ་ཨ་ནི་གཞན་དག་ཚོའི་དོན་དག་འདི་ནང་བཞིན་བྱས་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡག་གི་ཆེད་ཞུ་གི་ཡིན། འོ་ད་དེ་རེད། ད་དེ་ནས་སྡེ་ཚན་ལྔ་པ་དེ་ལ་གཞུང་ཆེན་བཀའ་པོད་ལྔ་ལ་ཡང་ད་ལྟ་བྱུང་ཚུལ་ཟེར་ཏེ་སློབ་སྦྱོང་ག་འདྲ་བྱེད་དགོས་རེད། གོ་རིམ་ག་འདྲ་བྱས་ནས་འགྲོ་དགོས་རེད་ཟེར་གི། འོ་ད་དེའི་ཅིག་ཞུ་ཡ་བྱས། ད་དེ་ཡང་ད་ལྟ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེས་མཛད་པའི་བློ་བཟང་རྒྱལ་བསྟན་མའི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་མཆོག་དེ་1762ལོ་ལ་སྐུ་འཁྲུངས་ནས་1823ལོ་ལ་དགོངས་པ་རྫོགས་པ་རེད་པ། འོ་ཁོང་གིས་མཛད་པའི་ད་ལྟ་བློ་བཟང་རྒྱལ་བསྟན་མའི་ཁུངས་འདི་ད་ལྟ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་གསུང་འབུམ་པོད་ལྔ་པ་དེ་རེད། མི་རིགས་དཔེ་སྐྲུན་ཁང་ནས་2003ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་193གི་ནང་ལོགས་ལ། འོ་དེའི་ནང་ལ་དེ་འདྲ་གསུངས་ཤག་ལུང་ཆེན་སྡེ་སྣོད་གསུམ་གྱི་འཆད་ཉན་དང་། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་ཏེ། མཁས་ཤིང་གྲུབ་པའི་རྣམ་ཐར་རྨད་དུ་བྱུང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གསུངས་པ་ནང་བཞིན། གང་ལྟར་ལུང་དང་རྟོགས་པའི་བསྟན་པ་གཉིས། འོ་ད་དེ་གཉིས་ཆགས་བསྡད་ཡོད་རེད། ད་དེ་གཉིས་གཉིས་འདི་ང་ཚོ་ལོངས་སྤྱོད་སྡེ་སྣོད་གསུམ་ལ་ཡང་འཆད་ཉན། རྟོགས་པའི་བསྟན་པ་ག་ས་བསླབ་པ་གསུམ་ལ་ཡང་ཉམས་ལེན་བྱས་ཏེ་གསུངས་ཀྱི་ཡོད་པ་ནང་བཞིན་བྱས། གང་ལྟར་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་བྱས་བྱས། གང་ལྟར་ཨ་ནི་ལམ་རིམ་ལ་ཡང་ད་བློ་སྦྱོང་བ་ལ་ཐོག་མར་ང་ཚོ་ལོངས་སྤྱོད་སྡེ་སྣོད་གསུམ་ལ་ཡང་སློབ་གཉེར་བྱེད་དགོས་ཀྱི་ཡོད་རེད། ད་ལོངས་སྤྱོད་སྡེ་སྣོད་གསུམ་ལ་སློབ་གཉེར་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། དེའི་སློབ་གཉེར་བྱེད་སྟངས་ཀྱི་གོ་རིམ་ག་འདྲ་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ད་ལྟ་སྐྱབས་རྗེ་ཨ་རོལ་བློ་བཟང་ལུང་རྟོགས་བསྟན་པའི་རྒྱལ་མཚན་མཆོག་གིས་བརྩམས་པའི་གཞུང་ཆེན་བཀའ་པོད་ལྔའི་འཆད་ཉན་གཙོ་བོར་གྱུར་པའི་ཐོས་བསམ་ལ་འཇུག་པའི་བསྐུལ་བའི་བསླབ་བྱ་ཞུ་བའི་ནང་ལ་དེ་འདྲ་ཅིག་གསུངས་ཤག་ད་ཁོང་1888ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཁོང་གི་གསུང་བསླབ་བྱ་དེའི་ནང་ལོགས་ལ། འོ་ད་ལྟ་བླ་ན་མེད་པའི་ང་ཚོ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཨ་ནི་དོན་དུ་གཉེར་བ་ལ་ཡང་ད་ལྟ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡང་བློ་སྦྱོང་དགོས་ཀྱི་ཡོད་རེད། སྐྱེས་བུ་ད་ལྟ་ཆུང་བ་དང་འབྲིང་བ་གཉིས་ཀྱི་ལམ་རྫོགས་པ་ཤེས་པ་ལ་ཡང་ཨ་ནི་ལུང་གི་ཆོས་མངོན་པ་མཛོད་འདི་ནང་བཞིན་གྱི་ད་ལྟ་རིགས་པའི་ཆོས་མངོན་པ་དང་ཨ་ནི་རྣམ་འགྲེལ་གཉིས་ལ་ཡང་སྦྱང་དགོས་ཀྱི་ཡོད་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་རྫོགས་པར་ཤེས་པ་ལ་ཡང་ཨ་ནི་འདུལ་བའི་སྡེ་སྣོད་བཞིའི་དེ་ནི་སྡེ་བཞིའི་ད་ལྟ་གནད་བསྡུས་པ་ཨ་ནི་འདུལ་བ་མདོ་རྩ་བ་ལ་ཡང་སྦྱང་དགོས་ཀྱི་ཡོད་རེད། སྐྱེས་བུ་ཆེན་པོའི་ལམ་ཟབ་རྒྱས་གཉིས་སུ་ངེས་ཡོད་རེད། ངེས་པའི་ནང་ལོགས་ནས་ཟབ་པའི་ཆ། རྫོགས་པའི་ད་ང་ཚོ་ཟབ་པ་དང་རྒྱས་པ་ཟེར་ལབ་ཡོང་དུས། ང་ཚོ་ད་པཎ་གྲུབ་17དེ་ཨ་ནི་ཟབ་རྒྱས་གཉིས་ཀྱི་དབང་དུ་བཏང་ནས་པཎ་གྲུབ་བརྒྱད་བརྒྱད་ལ་དབྱེ་བ་ཕྱེ་ཡོད་རེད་པ། འོ་ད་ཟབ་པའི་ཆ་ཟེར་ལབ་པ་ཡིན་པ་ཡིན་ན། ད་ང་ཚོ་ཡོངས་གྲགས་ཨ་ནི་སྟོང་ཉིད་སྟོན་པའི་མན་ངག་དེ་ལ་ཡང་ཟབ་པ་ཟེར་གྱི་ཡོད་རེད། དེ་ཡིས་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་པའི་དབྱངས། དེ་ནས་མར་རྗེ་བཙུན་འཇམ་དབྱངས་ནས་ཨ་ནི་འཕགས་པ་ཀླུ་སྒྲུབ་ཞབས། དེ་ནས་མར་ཨ་ནི་ད་ལྟ་ཞི་བ་ལྷ་ལ་སོགས་པ་བརྒྱུད་པ་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་དེ་ཚོ་ལ་ཡང་ང་ཚོ་ཟབ་པ་ཟེར་གྱི་ཡོད་རེད། ད་ཟབ་པའི་ཆ་ཟབ་པའི་རིམ་པ། འོ་ད་འདི་རྫོགས་པར་ཤེས་པ་ལ་ཡང་ང་ཚོ་དབུ་མའི་གཞུང་ཤེས་དགོས་ཀྱི་ཡོད་རེད། འོ་ཟབ་པའི་ཆ་ཤེས་རྫོགས་པར་ཤེས་པ་ལ་དབུ་མའི་གཞུང་ཤེས་དགོས་ཀྱི་ཡོད་རེད། རེད། ད་དེ་ལས་རྒྱ་ཆེ་བའི་ཆ་ཡོངས་རྫོགས་པ་ཤེས་པ་ལ་མངོན་རྟོགས་རྒྱན་སྦྱང་དགོས་རེད། ད་རྒྱ་ཆེ་བའི་གཞུང་ཟེར་ཡ་དེ་ད་ལྟ་ངེས་འབྱུང་དང་བྱང་སེམས་དང་བཟོད་པ་དང་སྦྱིན་པ་ལ་སོགས་པ་གང་ལྟར་རྒྱ་ཆེ་བའི་ལམ་གྱི་རིམ་པའི་མན་ངག་གི་ཉམས་ལེན་དེ་ཚོ་ལ་ཞུ་གི་ཡོད་རེད། ད་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ནས་བྱས་པ་ཅིག་གིས་ཨ་ནི་ཇོ་བོ་རྗེའི་བར་དུ་པཎ་གྲུབ་17་རིམ་པ་བྱས་ནས་གང་ལྟར་ལམ་གྱི་ཨ་ནི་བཤད་སྲོལ་དེ་ལ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ཆེ་བའི་ཆ་རྫོགས་པ་ཤེས་པ་ལ་ཨ་ནི་མངོན་རྟོགས་རྒྱན་ལ་སྦྱང་དགོས་ཡོད་རེད། འོ་ད་དེ་ཚོ་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔའི་ནང་ནས་གཅིག་ལ་མ་སྦྱངས་པ་ཡིན་པ་ཡིན་ནའི་ཨ་ནི་གོང་ལ་ཞུས་པའི་དགོས་དོན་ཨ་ནི་གཅིག་མར་ཆད་པར་འགྱུར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ག་ཚོད་རེད། ད་རི་བོ་དགེ་ལུགས་པའི་དབང་དུ་བཏང་བ་ཡིན་ན་རི་བོ་དགེ་ལུགས་པའི་མཁས་གྲུབ་གོང་མ་རྣམ་པ་ཚོས་ཨ་ནི་ད་ལྟ་ཐུབ་དབང་ལུང་རྟོགས་ཀྱི་བསྟན་པ་གཞུང་ཆེན་བཀའ་པོད་ལྔའི་འཆད་ཉན་སྒོ་ནས་ཨ་ནི་གསལ་བར་བྱས་རྗེས་རང་རྒྱུད་ལ་བག་ཆགས་འཇོག་པའི་ཨ་ནི་སྲོལ་བཟང་པོ་བཙུགས་པ་དེ་ཨ་ནི་གནད་འགག་དེ་ཚོ་ལ་ཐུག་གི་ཡོད་རེད་ཅེས་ཁོང་གི་གཞུང་ལ་འདི་གསུངས་ཤག་འོ་ད་དེ་ནང་བཞིན་གྱི་གཞུང་གཞན་དག་ཅིག་དྲངས་པ་ཡིན་ན་ད་ལྟ་བློ་བཟང་དཔལ་ལྡན་གྱི་གསུང་འབུམ་ནང་ལ་དེ་འདྲ་ཅིག་གསུང་གི་འདུག་ད་བློ་བཟང་དཔལ་ལྡན་གྱི་གསུང་འབུམ་དེ་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་90་ཐམ་པའི་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་365འི་ནང་ལོགས་ལ་ད་ང་ཚོ་གཞུང་ཆེན་བཀའ་པོད་ལྔ་ལ་སྦྱང་དགོས་ཀྱི་ཡོད་རེད་ཞུས་པ་ནང་བཞིན་སྦྱང་བའི་རིམ་པ་ག་འདྲ་ཞིག་རེད་ལབ་པ་ཡིན་ན་སྦྱང་བའི་རིམ་པ་དང་པོ་ལ་ཡང་ང་ཚོ་ཨ་ནི་ཟབ་རྒྱས་གཉིས་ཀའི་ཡན་ལག་དེ་ནང་བཞིན་གྱི་ཐེག་པ་གཉིས་ཀའི་ད་ལྟ་རྟོགས་རིགས་ཨ་ནི་གསལ་རྒྱས་སུ་སྟོན་པ་ག་ཚོད་རྣམ་འགྲེལ་ལ་སྦྱང་དགོས་རེད། དེ་ནས་བསམ་པ་དོན་གཉེར་གྱི་ཡན་ལག་རྒྱས་པར་སྟོན་པ་ལ་ཡང་མངོན་པ་ལ་སྦྱང་དགོས་རེད། སྦྱོར་བ་ཚུལ་ཁྲིམས་ཀྱི་བསླབ་པ་ཨ་ནི་གསལ་ཞིང་རྒྱས་པར་སྟོན་པ་ལ་ཡང་ཨ་ནི་འདུལ་བའི་གཞུང་ལ་སྦྱངས་པ་ཡིན་ན་ཨ་ནི་འབྲེལ་བ་ཆགས་ཀྱི་རེད། དེ་འདྲའི་གི་རྒྱུ་མཚན་དང་དགོས་པ་དེ་འདྲ་ཡོད་པ་ཡིན་པ་ཡིན་ཙང་ཨ་ནི་གོ་ན་ཨ་ནི་རྩོད་པ་གི་རིམ་པ་དང་དོན་གྱི་གོ་བས་ཨ་ནི་ཟུར་དུ་སྤྲོས་མི་དགོས་པ་ཤེས་ཡག་གི་ལས་སླ་བ་ཡོད་རེད། ཡང་ན་རྒྱུ་མཚན་དང་དགོས་པ་ཕལ་པའི་དབང་དུ་བྱས་ནས་བཤད་པའི་གང་ཚོད་བཤད་པ་ཡིན་ནའི་གང་ལྟར་བཤད་པའི་རྣམ་གྲངས་གཞན་དག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་ནི་ཕར་ཕྱིན་དེ་གཞུང་ཆེན་བཀའ་པོད་ལྔའི་ནང་ལ་ནས་དོན་དག་གི་སྣ་ཁ་འགངས་ཆེ་བའི་རིགས་ཨ་ནི་ཆ་ཚང་གནད་འགག་བཤད་ཚང་མ་ཚང་གི་ཡོད་པ་ཡིན་ཙང་ཨ་ནི་གཞུང་ཆེན་དུ་མའི་སྡོམ་ལྟ་བུ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་དེ་ལ་ཡང་ང་ཚོ་གཙོ་བོ་སྦྱང་དགོས་ཡོད་རེད། དཔེར་ན་ཕར་ཕྱིན་གཞུང་ལས་ཨ་ནི་གསུང་རབ་མཐའ་དག་ལ་ཡང་ཨ་ནི་ངས་ག་ཚོད་ནང་བྱན་ཆུད་ལས་སླ་པོ་ཐོག་མར་ཕར་ཕྱིན་ལ་སྦྱངས་པ་ཡིན་ན་ཨ་ནི་གཞན་དག་སྦྱངས་པའི་སྐབས་ལ་ཨ་ནི་གཞུང་བདེ་བླག་ཏུ་གོ་ཐུབ་ཡས། དེ་ནང་བཞིན་གྱི་ད་ལྟ་ལམ་གྱི་རིམ་པ་མན་ངག་བསླབ་བྱའི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་ཡས་དང་ཨ་ནི་གསུང་རབ་ཐམས་ཅད་གདམས་ངག་ཏུ་ཨ་ནི་འཆར་ཡས་ལས་སླ་པོ་ཡོད་པ། འོ་དེ་འདྲའི་བྱས་ནས་གང་ལྟར་གཞུང་ཆེན་བཀའ་པོད་ལྔ་ལ་ཡང་ཨ་ནི་རིམ་པ་བྱས་ནས་སྦྱངས་པ་ཡིན་པ་ཡིན་ན་ཨ་ནི་དོན་ཚོའི་དོན་དག་མཐའ་དག་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ལ་ཡང་འདུ་ཤེས་ཡས། ཨ་ནི་ལམ་རིམ་གྱི་དོན་གཞུང་ཆེན་བཀའ་པོད་ལྔ་ལ་ཡང་སྤྲོ་ཐུབ་བྱས་མདོར་བསྡུས་པ་ཡིན་ན་གསང་ན་བདག་དང་ལྐུགས་ན་གཞུ་ཟེར་བྱས་ཨ་ནི་གསུང་སྲོལ་ཡོད་པ་ནང་བཞིན་གང་ལྟར་གཞུང་ཆེན་བཀའ་པོད་ལྔ་ལ་སྦྱངས་པའི་ལག་རྗེས་ལ་ཡང་ཨ་ནི་གོ་བ་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་དུས་གང་ལྟར་ལམ་རིམ་དང་གཞུང་ཆེན་བཀའ་པོད་ལྔའི་རྩ་འགྲེལ་ལ་ཡང་ཨ་ནི་ངོ་འཕྲོད་པ་འོ་དེ་འདྲ་བྱས་ནས་ཡོང་གི་རེད་ཅེས་འོ་དེ་གསུངས་ཏེ་དེའི་གནད་འགག་ཆེན་པོ་གཅིག་ཆགས་ཀྱི་འདུག་འོ་ལགས་སོ། ད་དེ་ནས་དྲུག་པ་འདི་གཞུང་ཆེན་བཀའ་པོད་ལྔའི་པཎ་གྲུབ། ད་གཞུང་ཆེན་བཀའ་པོད་ལྔ་དང་ཨ་ནི་དེ་མཛད་པ་པོའི་པཎ་གྲུབ་སུ་དང་སུ་འབྲེལ་བ་ཡོད་མེད། སུས་ད་པཎ་གྲུབ་སུ་དང་སུས་ཨ་ནི་གཞུང་ཆེན་བཀའ་པོད་ལྔ་དེ་ཚོ་སྲོལ་བཏོད་ཡོད་མེད་དང་དར་རྒྱས་པ་མཛད་ཡོད་མེད། འོ་ད་དེའི་སྐོར་དེ་མདོར་བསྡུས་ཞུ་ཡ་བྱས། ད་ཞིབ་ཕྲ་ང་ཚོ་པཎ་གྲུབ་17་ཞུ་གི་ཡོད་པ་ཡིན་ཙང་དེའི་ནང་ལ་ཆ་ཚང་ཅིག་ཨ་ནི་རེ་རེ་སྐབས་ལ་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་ད་ག་ད་མདོར་བསྡུས་སྙིང་པོ་རུ་ཞུས་པ་ཡིན་ན་གཞུང་ཆེན་བཀའ་པོད་ལྔའི་པཎ་གྲུབ་དེའི་སྐོར་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་ང་ཚོ་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་དེ་ཚོ་ཨ་ནི་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ཨ་ནི་དགོངས་པ་དང་མཐུན་པ་གཞི་བཞག་བྱས་ནས་རྒྱ་གར་འཕགས་པའི་ཡུལ་ལ་འཛིན་སྐྱོང་སྤེལ་གསུམ་ཨ་ནི་གནང་མཁན་དེ་ཡང་ད་འགྲན་ཟླ་དང་བྲལ་བ་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས། དེ་ནང་བཞིན་གྱི་པཎ་གྲུབ་17། གྲུབ་ཆེན་80་ལ་སོགས་པ་རིམ་པ་བྱས་ནས་བྱོན་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་རབ་དང་ཕུལ་དང་མཆོག་ཏུ་གྱུར་པ་དེ་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17་ཡིན་པ་ཡིན་ཙང་ཨ་ནི་དེའི་ངོ་སྤྲོད་ཞུ་གི་ཡོད་རེད། འོ་ད་དེའི་ནང་ལོགས་ནས་གཙོ་བོ་ང་ཚོ་འཕགས་པ་ཀླུ་སྒྲུབ་ཡབ་སྲས། ད་ཀླུ་སྒྲུབ་ཡབ་སྲས་ཟེར་དུས་མགོན་པོ་ཀླུ་སྒྲུབ་ཡབ་དང་སྲས་སློབ་དཔོན་ཨཱརྱ་དེ་བ་རྣམ་པ་གཉིས་ཀྱི་གཞུང་འདི་དབུ་མ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡང་ཐོགས་མེད་སྐུ་མཆེད། ད་ཐོགས་མེད་སྐུ་མཆེད་ཟེར་དུས་གཅེན་པོ་འཕགས་པ་ཐོགས་མེད་དང་གཅུང་པོ་སློབ་དཔོན་དབྱིག་གཉེན་རྣམ་པ་གཉིས་ཀྱི་གཞུང་འདི་མངོན་པ་གོང་འོག་གཉིས་ཆགས་བསྡད་ཡོད་རེད། དེ་ནས་རིགས་པའི་དབང་ཕྱུག་རྣམ་པ་གཉིས། རིགས་པའི་དབང་ཕྱུག་རྣམ་པ་གཉིས་འདི་སློབ་དཔོན་ཕྱོགས་གླང་དང་སློབ་དཔོན་ཆོས་གྲགས་རྣམ་པ་གཉིས། འོ་ད་ཁོང་མཉམ་རྣམ་པ་གཉིས་ཀྱི་གཞུང་འདི་ཚད་མ་རེད། དེ་ནས་མདོ་འཛིན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་འདི་ཕྱོགས་གཉིས་ཀྱི་ཆགས་བསྡད་ཡོད་རེད། ད་ཕྱོགས་གཉིས་ཀྱི་གཞུང་འདི་ང་ཚོ་འདུལ་བ་རེད། དེ་ནས་ད་རྒྱན་དྲུག་མཆོག་གཉིས་ཕྱིན་ཚར་བ་བྱས། ད་དེའི་ནང་ལ་མ་ཚུད་པའི་ད་འདི་གང་ཞུས་པ་ནང་བཞིན་རེད། ང་ཚོ་ཕར་ཕྱིན་གཞུང་གི་ད་སྲོལ་ལྟ་བུ་འདུལ་མཁན་དེ། ཡང་ན་དར་རྒྱས་པ་མཛད་མཁན། འོ་ད་གཞུང་གི་ནང་ལ་ཕུལ་དུ་བྱུང་བ་མཛད་མཁན་སློབ་དཔོན་རྣམ་པ་གཉིས་དེ་འཕགས་སེང་གཉིས་རེད། འཕགས་སེང་ཟེར་དུས་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་རྣམ་པ་གཉིས་ཀྱི་མཚན་བསྡུས་པ་འདི་ཞུ་གི་ཡོད་རེད་པ། འོ་ད་འཕགས་སེང་གཉིས་དེ་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་རྣམ་པ་གཉིས་ཀྱི་གཞུང་འདི་ང་ཚོ་ཕར་ཕྱིན་ཡང་ན་ཤེར་ཕྱིན་གཞུང་འདི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་གཞུང་ཆེན་བཀའ་པོད་ལྔ་ལ་ཡང་སློབ་སྦྱོང་བྱས་པ་ཡིན་པ་ཡིན་ན་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17་གྱི་གཞུང་ལ་ཡང་ཨ་ནི་སློབ་གཉེར་བྱས་པ་གཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་དེ་དག་གི་དགོངས་པ་མཐར་གཏུགས་པ་ཡིན་ན་ཨ་ནི་མཐའ་གཉིས་སེལ་བའི་དབུ་མའི་ལྟ་བ་ལ་བབ་ཀྱི་ཡོད་པ་ཡིན་ཙང་། མཐའ་གཉིས་སེལ་བའི་དབུ་མའི་ལྟ་བ་ལ་བབ་ཀྱི་ཡོད་པ་ཡིན་ཙང་ཨ་ནི་གནད་འགག་དེ་ཚོ་ཤེས་ཐུབ་པའི་གཅིག་དེ་རེད། འོ་ལགས་སོ། ད་དེ་ནས་བདུན་པ་འདི་ད་ལྟ་ཕར་ཕྱིན་ཟེར་ནས་མི་འདུག་ཡང་ན་ཤེར་ཕྱིན་གྱི་བརྗོད་བྱ་ནང་དོན་ག་རེ་ཡིན་མིན། འོ་ད་དེའི་སྐོར་དེ་དེར་མ་ངོ་སྤྲོད་ཞུ་གི་ཡིན། མདོར་བསྡུས་ཅིག་ད་ང་ཚོ་ཕལ་ཆེར་རྩ་བ་དང་འགྲེལ་པ་དེ་ཚོའི་གཞུང་གི་བརྗོད་བྱ་དེ་ཚོ་ང་ཚོ་རྒྱ་ཆེ་ལ་གཏིང་ཟབ་པ་མཐའ་ཡས་ལ་མུ་མེད་པ། འོ་དེ་འདྲའི་ཅིག་རེད། ད་ཡིན་པ་ཡིན་ནའི་གང་ལྟར་གཞུང་གི་ནང་དོན་ཚོ་མདོར་བསྡུས་པ་ཡིན་པ་ཡིན་ན་ཨ་ནི་གཙོ་བོ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་དོན་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཚོ་མཁྱེན་པ་གསུམ་དང་སྦྱོར་བ་བཞི་འབྲས་བུ་ཆོས་སྐུ་བྱས་བྱས་དངོས་པོ་བརྒྱད་དང་དོན་70། འོ་ད་དེ་ལ་བསྡུས་བྱས་བཏོན་ཡོད་རེད། ད་དེ་ཡང་ང་ཚོ་རྗེ་བཙུན་ད་ལྟ་བྱམས་པ་མགོན་པོས་མཛད་པའི་མངོན་རྟོགས་རྒྱན་ནང་དེ་འདྲ་གསུངས་ཡོད་རེད། འོ་ད་མངོན་རྟོགས་རྒྱན་མཛད་པ་པོ་རྗེ་བཙུན་བྱམས་པ་མགོན་པོ་སྤྱི་ལོ་270ནས་ཨ་ནི་སྤྱི་ལོ་སྔོན་གྱི་270ནས་ཨ་ནི་སྤྱི་ལོ་སྔོན་གྱི་ལོ་350བར་ལ་བྱོན་པ་གསུངས་ཡོད་རེད། ད་ཁོང་གིས་མཛད་པའི་མངོན་རྟོགས་རྒྱན་འདི་ད་ལྟ་ང་ཚོ་རྒྱ་གཞུང་ཡིན་པ་ཡིན་ཙང་རྒྱ་གཞུང་ནང་ལ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་གྱི་པོད་ཀ་པ་དེ་རེད། དེབ་གཟུགས་དབང་བཏང་བ་ཡིན་ན་དེབ་ཨང་གྲངས་49པ་འདིའི་ཤོག་གྲངས་4པའི་ནང་ལོགས་ལ་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད། རྣམ་ཀུན་མཁྱེན་ཉིད་ལམ་ཤེས་ཉིད། དེ་ནས་ཐམས་ཅད་ཤེས་པ་ཉིད། རྣམ་ཀུན་མངོན་རྫོགས་རྟོགས་པ་དང་། རྩེ་མོར་ཕྱིན་དང་མཐར་གྱིས་པ། སྐད་ཅིག་མངོན་རྫོགས་བྱང་། སྐད་ཅིག་གཅིག་མངོན་རྫོགས་བྱང་ཆུབ། ཆོས་ཀྱི་སྐུ་དང་དེ་རྣམས་རྒྱས། ཅེས་གསུངས་པ་ནང་བཞིན་གང་ལྟར་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཨ་ནི་བརྗོད་དོན་ང་ཚོ་སྦས་པའི་དགོངས་པ་དེ་ཚོ་དངོས་པོ་བརྒྱད་དང་དོན་70ལ་ཡང་བསྡུས་ནས་གསུང་གི་ཡོད། འདི་གསུངས་པ་འདི་ད་ལྟ་མངོན་རྟོགས་རྒྱན་གྱི་སྐབས་དང་པོས། ད་སྐབས་སོ་སོར་མ་སྦྱར་ཡིན་མིན་ནི་མངོན་རྟོགས་རྒྱན་གྱི་སྐབས་དང་པོས་ད་ལྟ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10། ཨ་ནི་སྐབས་གཉིས་པས་ད་ལྟ་ལམ་ཤེས་མཚོན་བྱེད་ཀྱི་ཆོས་11། ཨ་ནི་གསུམ་པས་གཞི་ཤེས་མཚོན་བྱེད་ཀྱི་ཆོས་དགུ། བཞི་པས་རྣམ་རྫོགས་ཀྱི་སྦྱོར་བ་མཚོན་བྱེད་ཀྱི་ཆོས་11། ཨ་ནི་སྐབས་ལྔ་པས་ད་ལྟ་རྩེ་སྦྱོར་མཚོན་བྱེད་ཀྱི་ཆོས་བརྒྱད། ཨ་ནི་སྐབས་དྲུག་པས་ད་ལྟ་མཐར་གྱིས་སྦྱོར་བ་མཚོན་བྱེད་ཀྱི་ཆོས་13། དེ་ནང་བཞིན་གྱི་སྐབས་བདུན་པས་ད་ལྟ་སྐད་ཅིག་མའི་སྦྱོར་བ་མཚོན་བྱེད་ཀྱི་ཆོས་བཞི། ཨ་ནི་སྐབས་བརྒྱད་པས་འབྲས་བུ་ཆོས་ད་ལྟ་ཆོས་ཀྱི་སྐུ་མཚོན་བྱེད་ཀྱི་ཆོས་བཞི་བྱས་བྱས་གང་ལྟར་མདོར་བསྡུས་པ་ཡིན་ན་ཡུམ་གྱི་མདོའི་དོན་ཐམས་ཅད་ཨ་ནི་དངོས་པོ་བརྒྱད་དང་དོན་70ལ་བསྡུས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་དངོས་པོ་བརྒྱད་ཟེར་ཡ་དེ་ཡུལ་མཁྱེན་པ་གསུམ། ཨ་ནི་ཉམས་ལེན་སྦྱོར་བ་བཞི། འབྲས་བུ་ཆོས་ཀྱི་སྐུ་ཟེར་བྱས་ཡང་གསུམ་དུ་བསྡུ་བ་དེ་འདྲའི་ཡོང་གི་ཡོད་རེད། འོ་ལགས་སོ། ད་དེ་ནས་ཅི་མེད་འགྲོ། ད་གང་ལྟར་མདོར་བསྡུས་པ་ཡིན་ན་ཡོངས་གྲགས་ང་ཚོ་བོད་པའི་ཁ་རྒྱུན་ལ་ཡང་། སུམ་རྟགས་བྲིས་ནས་ཤེས། ཚད་མ་རྩོད་ནས་ཤེས། ཕར་ཕྱིན་སྒོམ་ནས་ཤེས་ཟེར་བྱས་ལབ་ཀྱི་ཡོད་རེད། སུམ་རྟགས་ཤེས་དགོས་ཀྱི་ཡོད་ན་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། མ་བྲིས་ན་སུམ་རྟགས་ཤེས་ཀྱི་མ་རེད། ཚད་མ་སྦྱང་དུས་རྩོད་པ་རྩོད་དགོས་ཀྱི་རེད། རྩོད་པ་མ་རྩོད་པ་ཡིན་ན་ཚད་མ་ཤེས་ཀྱི་མ་རེད། ཨ་ནི་ཕར་ཕྱིན་སྒོམ་དགོས་ཀྱི་ཡོད་རེད། ཕར་ཕྱིན་མ་སྒོམ་པ་ཡིན་ན་གང་ལྟར་ཕར་ཕྱིན་ཤེས་ཀྱི་མ་རེད་གསུངས་པ་ནང་བཞིན་གང་ལྟར་ཕར་ཕྱིན་གཙོ་བོ་དེ་ང་ཚོ་ད་བསླབ་པ་གསུམ་དབང་དུ་བཏང་བ་ཡིན་ན་སྒོམ་ཆགས་ཀྱི་ཡོད་རེད། ཡོངས་གྲགས་གསུང་སྲོལ་དབང་དུ་བཏང་བ་ཡིན་ན་ད་ལྟ་གོང་ལ་ཞུས་པ་ནང་བཞིན་ཨ་ནི་ཕར་ཕྱིན་སྒོམ་ནས་ཤེས་གསུངས་པ་ནང་བཞིན་ཨ་ནི་སྒོམ་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ད་ངས་སྒོམ་མེད་པ་ཡིན་ཙང་ཨ་ནི་ཞིབ་ཕྲ་ཞུ་ཐུབ་ཀྱི་མི་འདུག་ཨ་ནི་མདོར་བསྡུས་བྱས་དེ་མཚམས་བཞག་བྱས། ད་མཐའ་དོན་གང་ལྟར་ལྡན་མ་སྟོང་དཔོན་རིན་པོ་ཆེས་མཛད་པའི་ཨ་ནི་གཞུང་ཆེན་བཀའ་པོད་ལྔའི་སྨོན་ལམ་མཁས་པའི་ཡིད་འཕྲོག་ནང་དེ་འདྲ་ཞིག་གསུངས་ཤག་ད་ལྡན་མ་སྟོང་དཔོན་རིན་པོ་ཆེ་འཁྲུངས་འདས་ལོ་ཚིགས་འདི་གཉིས་མ་ཆོད། ད་གང་ལྟར་ཉེ་རབས་ཅིག་གི་བྱོན་པའི་མཁས་པ་ཅིག་རེད་དེ། ད་ཁོང་གིས་མཛད་པའི་བཀའ་པོད་ལྔའི་སྨོན་ལམ་འདི་ད་ལྟ་རི་བོ་དགེ་ལུགས་པའི་ཆོས་སྤྱོད་ཕྱོགས་བསྒྲིགས་མཚུངས་མེད་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་95ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་24གི་ནང་ལོགས་ལ། དེ་ནས་ད་བཀའ་པོད་ལྔའི་ནང་ནས་ཕར་ཕྱིན་གྱི་དེ་སྨོན་ལམ་འདི་ལ་ཡང་ཐེག་གསུམ་ལམ་མཆོག་ཡོངས་ཀྱི་མངོན་མཐོ་ལམ། བྱམས་བརྩེའི་རིག་པའི་སྟོབས་ཤུགས་ཡོངས་རྫོགས་པའི། སེང་གེའི་ཁྲི་བཟང་ལ་བཞུགས་རྒྱལ་ཚབ་ཀྱི། དགོངས་བཞེད་ཉི་མ་ཆེན་པོར་བདག་གྱུར་ཅིག་གསུངས་པ་ནང་བཞིན་ད་བསྔོ་སྨོན་དང་མཚམས་སྦྱོར་ཞུས་བྱས་གང་ལྟར་དོན་གོ་གི་བརྗོད་བྱ་དེ་ང་ཚོ་སློབ་དཔོན་འཕགས་པ་གྲོལ་སྡེའི་རྣམ་ཐར་ངོ་སྤྲོད་ནས་འཕྲོས་བྱས། ཨ་ནི་དེའི་གང་ལྟར་གསུང་དང་འབྲེལ་བ་ཡོད་པའི་ཨ་ནི་ཕར་ཕྱིན་གྱི་གཞུང་ངོ་སྤྲོད་ཞུ་ཡ་དེ་འོ་ད་དོན་གོ་དེ་བཞག་གི་ཡིན། དེ་ནས་ཡང་གྲུབ་པ་ཡིན། ཨ་ནི་དེའི་རྣམ་ཐར་གྱི་འཕྲོས་དོན་ཚན་ཡང་སང་ཉིན་ནས་མར་ངོ་སྤྲོད་ཞུ་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་ཆེ།